འདྲ་བོ་སྤུན་ཀྱག་འདྲ་བོ་ཅན་གྱི་སྡུག་བསྔལ་དང་བྲལ་ན་ད་རྗེས་སུ་ཡི་རང་གི་བསམ་བློ་ཅིག་གཏོང་། གནོད་པ་སྐྱེལ་མཁན་གྱི་གདོན་བགེགས་དེ་ད་བསད་རྒྱུ་དང་གཏུབ་རྒྱུ་དང་བསག་རྒྱུ་འདྲ་བོ་དེ་འདྲའི་གི་སྡུག་བསྔལ་ཅིག་སྟེར་ཐུབ་དུས་དེ་ནི་དགའ་མགུ་ཡི་རང་ཁ་ཅིག་ཤོད་དོ། བྱང་ཆུབ་སེམས་བསྐྱེད་དུ་དེའི་གང་ཟག་གི་རྒྱུད་ལ་མེད་ཐག་ཆོད་འགྲོ་གི་ཡོད་རེད། དེ་སྔ་ཡོད་སྡོད་རྒྱུ་གི་སེམས་བསྐྱེད་ཀྱི་གདམས་པ་ཅན་ཅིག་ཡོད་ན་དེ་ཡང་ཉམས་འགྲོ་གི་ཡོད་རེད། དེ་བྱས་ཡོང་དུས། དམ་པའི་ཆོས་ཕྱོགས་ལ་བསམ་ན་གཏོང་ཤོག་དོ། དེ་ནི་གནོད་པར་བྱེད་མཁན་གྱི་དགྲ་བགེགས་དེ་ད་སོ་སོ་ལ་བཀའ་དྲིན་ཆེ་ཆེ་སྡོད་དགོས་རེད། ཕན་ཐོགས་ཆེ་ཆེ་སྡོད་དགོས་རེད། ཕ་མ་གཉེན་ཉེ་འབྲེལ་ལས་ཀྱང་དེ་ལྷག་པ་ཅན་གྱི་ཡིན་འདུག་དགོས་རེད། དེ་ཡིན་དུས་དེ་ནི་ད་ལྟ་སྐྱབས་འགྲོའི་སྐབས་སུ་སྒོམ་དུས་ཡང་དེ་ནི་ཕ་མ་ལས་ཀྱང་ལྷག་པའི་ཚུལ་གྱི་སྒོ་ནས་དེ་གནོད་བྱེད་ཀྱི་དགྲ་བགེགས་དེ་ལ་དེ་ནི་ལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་ང་རང་ཚོ་གི་བསམ་བློ་གཏོང་དུས་གནོད་བྱེད་ཀྱི་དགྲ་བགེགས་ཟེར་རྒྱུ་དེ་གཅིག་གཟུགས་ཅན་གྱི་མི་འདྲ་བོ་ཅན་གྱི་ལ་བསམ་ན་གཏོང་། གཟུགས་མེད་ཀྱི་ལྷ་འདྲེ་དེ་གནོད་བྱེད་ཀྱི་དགྲ་བགེགས་ཡིན་ནོ་འདྲ་བོ་མི་ཤར་ནས་ཁོ་དོ་ག་རེ་རེད་ན་རེད། སྔགས་དང་ཕྱག་རྒྱའི་སྒོ་ནས་བསད་ན་འདྲ། མནན་ན་འདྲ། བཅིངས་ན་འདྲ། བསམ་ནས་ད་དེ་ལས་ཀྱི་ཉེས་པ་ཡོད་སྣང་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད་བ། ཅིག་སྔགས་པ་ཁོ་རང་ཚོ་ནུས་པ་ཡོད་ཀྱི་ཡོད་ན་ཡང་འདྲ་མེད་ན་ཡང་འདྲ། ཅིག་ཁོ་རང་ངག་ནས་འདོན་དུས་ཅིག་ཧུང་ཧུང་ཕེ་ཕེ་ཟེར་ནས་ཅིག་བྱེད་རྒྱུ་མེད་ན་མ་གཏོགས་བྱེད་ཁག་ཆེ། ལུས་ཀྱི་རྣམ་འགྱུར་ཡིན་ནའང་མིག་དཔེར་ན་ཕོར་མིག་ལྟར་དུ་བྱས་ནས་ལྟ་རྒྱུ་འདྲ་དང་ཅིག་ག་རེ་ཡིན་ནའང་ཅིག་ལུས་ཀྱི་རྣམ་འགྱུར་ཡང་བསྟན་རྒྱུ་ཡོད་ཚད་སྟོན། སེམས་ཀྱི་ངོས་ནས་ཡང་ཅིག་དད་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ཕར་ཞུར་ཅིག་ཁོང་ཁྲོ་འདྲ་བོ་ཅིག་ཡར་སྐྱེས་ནས་ད་དེ་འདྲའི་གི་དྲག་པོའི་ལས་ལ་བརྩོན་འདུག་ག་བྱེད་དགོས་རེད། ད་དེ་འདྲའི་གི་གང་ཟག་དེའི་རྒྱུད་ལ་ཕ་རོལ་པོ་གི་གདོན་བགེགས་དེ་ལ་གནོད་ཐུབ་ཀྱི་ཡོད་མེད་དུ་རྩེ་གཉིས་རེད། ཕ་རོལ་པོ་གི་གདོན་བགེགས་ཁ་ཤས་དེ་གང་ཟག་ལས་ཀྱང་ནུས་པ་ཆེ་མཁན་ཡང་ཡོང་འདུག་ཡོད་རེད་བ། དེ་གང་ཟག་ལས་ཀྱང་ནུས་པ་ཆེ་མཁན་དེ་ལ་ག་དུས་ཡང་གནོད་པ་སྐྱེལ་ཐུབ་ཀྱི་མ་རེད། ཁོ་ནུས་པ་ཆེ་འདུག་ཡོད་རེད། ནུས་པ་ཆུང་བ་ཅིག་གིས་ཆེ་བ་ལ་གནོད་ཐུབ་ཀྱི་མ་རེད་བ། གནོད་མ་ཐུབ་ན་ཡང་གང་ཟག་རང་གི་ངོས་ནས་ཅིག་ཕ་རོལ་པོ་ལ་གནོད་སེམས་དེ་སྐྱེ་ཡོང་དུས་ད་ཆེ་ས་ནས་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པ་གཏོང་གི་ཡོད་རེད། ཆུང་ས་ནས་བསམ་ན་གཏོང་ནའང་ཞེ་སྡང་གི་ལས་ཚ་པོ་ཅན་གྱི་བསགས་འགྲོ་གི་ཡོད་རེད། ད་དེ་གི་ཕ་རོལ་པོ་གི་ནད་པ་འདྲ་པོ་དེ་ཚོ་ལ་ཕན་ཚད་ཕར་ཞུར། ལྷ་འདྲེ་གནོད་པ་སྐྱེལ་མཁན་གཟུགས་མེད་ཀྱི་ཆ་དེ་འདྲ་ཡང་སྔར་ལས་ཀྱང་ཡང་ཁོ་གནོད་ཚབས་དེ་ཆེ་རུ་འགྲོ་བཞག་གི་ཡོད་རེད། ག་རེ་ཟེར་ན་དེ་ང་ཚོ་མི་དེ་ཡིན་ནའང་འཇིག་རྟེན་མི་ཡིན་ནའང་གཅིག་པ་རེད་བ། ཕར་གནོད་པ་ཅིག་སྐྱེལ་མ་ཐུབ་པ་གི་གང་ཟག་ཅན་གྱི་གནོད་པ་འདྲ་པོ་ཏོག་ཙམ་སྐྱེལ་ཁ་ཅིག་ཏུ་ཚུར་སྡུག་རུ་གཏོང་གི་འདུག་ཨ། དཔེ་དེ་ནང་བཞིན་པ་གི་གཟུགས་མེད་ཀྱི་ལྷ་འདྲེ་ཡིན་ན་ཡང་དེ་འདྲའི་ཅན་གྱི་ཡིན་འདུག་གི་ཡོད་རེད་བ། དེ་བྱས་ཏེ་ནད་པ་འདྲ་པོ་དེ་འདྲའི་ལས་ཕན་ཚད་ཕར་ཞུར་སྡུག་རུ་འགྲོ་རྒྱུ་འདྲ་པོ་དེ་འདྲའི་བོ་ཡོང་འདུག་གི་ཡོད་རེད། དེ་བྱས་ཏེ་ང་ཚོས་གཅིག་དགྲ་བོ་ཟེར་རྒྱུ་དེ་གཟུགས་ཅན་གྱི་མི་འདྲ་པོ་ཅན་གྱི་ལ་བསམ་བློ་གཏོང་འདུག་གི་ཡོད་རེད་བ། དེ་རེད་མ་གཏོགས་གཟུགས་མེད་ཀྱི་ལྷ་འདྲེ་གི་རིགས་ལ་བསམ་བློ་གཏོང་གི་ཡོད་མ་རེད། དོན་དག་གཅིག་པ་རེད་འདུག་རེད། དེ་བྱས་ཏེ་གཉིས་ཀ་ལ་མཉམ་པར་ལྟ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་རེད། དེ་ཡིན་དུས་འདིའི་སྐབས་སུ་ཡང་དགྲ་བགེགས་གཉིས་ཀྱིས་གནོད་པར་བྱེད་པ་ལ་བརྟེན་ནས་དེ་ནི་བཟོད་པའི་དཀའ་ཐུབ་སྐྱེ་བར་བྱེད་པའི་གི་ད་མཐུན་རྐྱེན་མེད་དུ་མི་རུང་བ་ཅན་གྱི་ཡིན་འདུག་གི་ཡོད་རེད་གསུངས་རེད། ལེགས་པར་བརྟགས་ན་ཆོས་ཕྱོགས་ནས་ཕ་མ་ལས་ཀྱང་དགྲ་བགེགས་གཉིས་དྲིན་དུ་ཆེ་བ་ཡིན་ཏེ་གསུངས་འདུག་སོ་སོས་བཟོད་པ་སྒོམ་ཐུབ་རོགས་བྱས་ན་ད་ཕ་མ་གིས་གཅིག་བཟོད་པ་སྒོམ་པའི་རྐྱེན་བྱེད་ཀྱི་ཡོད་མ་རེད་བ། གནོད་བྱེད་ཀྱི་དགྲ་བགེགས་ཀྱིས་བཟོད་པ་སྒོམ་པའི་རྐྱེན་བྱེད་སྡོད་ཀྱི་ཡོད་རེད། བཟོད་པ་སྒོམ་ཐུབ་རོགས་བྱས་ན་ད་རྒྱུ་རྫས་ལོངས་སྤྱོད་ཀྱི་སྦྱིན་པ་གཏོང་རྒྱུའི་བསོད་ནམས་ལས་ཀྱང་བཟོད་པ་སྒོམ་རྒྱུ་དེ་ལྷག་གི་འདུག་མི་ཚེ་ཧྲིལ་པོ་དེ་ལས་དགེ་ཚུལ་སློང་གི་གདམས་པ་རྣམ་པར་དག་པ་གསུངས་འདུག་པ་བས་ཀྱང་བཟོད་པ་སྒོམ་པ་དེ་ལྷག་གི་འདུག་དེ་བྱས་ཏེ་སོ་སོ་ལ་དགོས་རྒྱུ་ག་རེ་དགོས་དགོས་རེད་ཟེར་ན་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་རྫོགས་དགོས་དགོས་རེད། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་རྫོགས་པར་བྱེད་པ་ལ་ནི་ད་དགྲ་བགེགས་གཉིས་པོ་དེ་མེད་དུ་མི་རུང་བའི་གི་མཐུན་རྐྱེན་ཅིག་གིས་ཆགས་འདུག་གི་ཡོད་གསུངས་བཞག་རེད། དེ་བྱས་འོང་དུས་ཆོས་ཕྱོགས་ལ་བསམ་བློ་གཏོང་བཞག་ན་ད་དགྲ་བགེགས་གཉིས་པོ་དེ་བཀའ་དྲིན་ཆེན་པོ་ཅན་གྱི་རེད་འདུག་ཨ་གསུངས་བཞག་རེད། དྲིན་དུ་ཆེ་བ་ཡིན་ཏེ། ཕ་མ་ལ་བསམ་བློ་གཏོང་ཞོར་དུ་ད་ཕ་མ་ཁ་ཤས་ཀྱིས་ཡང་ཆོས་ཀྱི་དོན་དག་ཤེས་མཁན། ཕ་མ་རང་གི་བུ་རྒྱུད་ཡིན་ན་ཡང་ཆོས་ཕྱོགས་ལ་ཡར་བཀོལ་ཨེ་ཐུབ་ལྟ། ཕ་མ་རང་གི་ངོས་ནས་ཡང་ཆོས་སྒྲུབ། རང་གི་བུ་རྒྱུད་ཡིན་ན་ཡང་ཆོས་ཕྱོགས་ལ་དེ་ནི་ཡར་ཅིག་ཆོས་ཕྱོགས་ཀྱི་ལམ་ལ་ཡར་དྲང་ཨེ་ཐུབ་ལྟ་མཁན་དེ་འདྲའི་ཡོང་འདུག་གི་རེད། ཡང་ཕ་མ་ཁ་ཤས་ཀྱིས་རང་གིས་ཡང་ཆོས་མི་བྱེད་པ་ཙམ་མ་ཟད་རང་གི་བུ་རྒྱུད་དེ་ཚོ་ཡང་དེ་ནི་ཆོས་བྱེད་རྒྱུ་ཐམས་ཅད་ཕར་ཤོར་བཅུག་འཇིག་རྟེན་གྱི་དེ་ནི་བྱ་བ་དག་དག་ལ་དེ་ནི་འཇུག་ཐབས་ལ་བརྩོན་བཅུག་ནས་ད་དེ་འདྲའི་བྱེད་མཁན་ཡང་ཡོད་དེ་རེད། དེ་འདྲའི་བྱེད་མཁན་ལ་བསམ་ན་གཏོང་ཞོར་དུ་ད་ངོ་མ་དགྲ་བགེགས་ལས་ཀྱང་སོ་སོའི་ཕ་མ་དེ་ཆོས་ཀྱི་བར་ཆད་ལ་དེ་བས་ཚབས་ཆེ་ཚད་མེད་པ་ཅན་གྱི་ཆགས་འདུག་གི་ཡོད་གསུངས་པའི་དོན་དག་རེད། ཕ་མས་ནི་འཇིག་རྟེན་ཚེ་འདི་སྒྲུབ་པའི་གཡོ་ཐབས་ཐམས་ཅད་ལ་བསླབས་ནས། འཇིག་རྟེན་ཚེ་འདི་གི་ཚོང་རྒྱག་སྟངས། སོ་ནམ་བྱེད་སྟངས། དགྲ་འདུལ་སྟངས། གཉེན་སྐྱོང་སྟངས། རྐུ་མ་རྐུ་སྟངས། རྫུན་བཤད་སྟངས་ཟེར་ཡག་གི་ད་འཇིག་རྟེན་གྱི་བྱ་བ་དག་དག་ལ་བསླབ། རང་གི་བུ་རྒྱུད་ཡང་དེ་ནི་འཇིག་རྟེན་གྱི་བྱ་བ་དེ་ལ་འཇུག་བཅུག་ནས། ད་རང་གི་ངོས་ནས་ཡང་ཆོས་མི་སྒྲུབ་པ་ཙམ་མ་ཟད། རང་གི་བུ་རྒྱུད་ཐམས་ཅད་ཡང་འཇིག་རྟེན་གྱི་བྱ་བ་ལ་མར་ཁྲིད་ནས། ད་ཕྱི་མ་ངན་སོང་གི་གཏིང་ལས་རྩ་ནས་ཐར་མི་ཐུབ་པ་བྱེད་སྡོད་ཀྱི་ཡོད་རེད་གསུངས་ཀྱི་རེད། ཕ་མ་རང་གིས་ཡང་སྡིག་པའི་ལས་བསགས་ནས་ངན་སོང་དུ་སྐྱེ་རྫས་བཟོ། རང་གི་བུ་རྒྱུད་ཐམས་ཅད་ལའང་ཆོས་སྒྲུབ་མི་བཅུག་འཇིག་རྟེན་གྱི་བྱ་བ་ལ་དེ་ནི་འཇུག་བཅུག་ནས། དེ་ནི་ངན་སོང་གི་ཕ་མ་ཡིན་ན་འདྲ། རང་གི་བུ་རྒྱུད་ཡིན་ན་འདྲ། གཉིས་ཀ་ངན་སོང་གི་གཏིང་ལས་ཡར་ཐར་དགོས་ན། ད་བསྐལ་པ་སྟོང་ཕྲག་མང་པོ་ལས་ཐར་མི་ཐུབ་པ་ཞིག་གི་དེ་འདྲས་བཟོ་འགྲོ་གི་ཡོད་རེད་གསུངས་ཀྱི་རེད། དེ་བྱས་ཏེ་ད་དགྲ་བགེགས་ཀྱི་བཀའ་དྲིན་ཆེ་གི་འདུག་དང་ཕ་མ་དེ་བཀའ་དྲིན་ཆེ་གི་འདུག་དགྲ་བགེགས་ཀྱི་གནོད་པ་སྐྱེལ་ཆེ་གི་འདུག་དང་ཕ་མ་དེ་གི་གནོད་པ་སྐྱེལ་ཆེ་གི་འདུག་ཆོས་ཕྱོགས་ལ་བསམ་བློ་གཏོང་ཡ་ན། ད་ཕ་མ་ཆོས་པ་ཡིན་ན་གནས་ཚུལ་ཁ་ཁ་རེད། ད་གིན་ངས་བཤད་པ་ནང་བཞིན་རེད། ཕ་མ་འཇིག་རྟེན་ཁོ་ན་བསམ་སྡོད་མཁན་ཅན་གྱི་ཡིན་ན། ད་དགྲ་བགེགས་ལས་ཀྱང་ཕ་མ་དེ་གིས་ཁྱོད་ལ་གནོད་ཚབས་དེ་ཆེ་འདུག་གི་ཡོད་གསུངས་པའི་དོན་དག་རེད། མི་ཐར་བ་ཞིག་བྱེད་པ་ཡིན་པས་དེ་ཙམ་དྲིན་མི་ཆེ་ལ་ཟེར་རྒྱུ་རེད། དགྲ་བགེགས་གཉིས་ནི་དགྲས་རང་ལ་ལོག་སྒྲུབ་བྱེད་པའི་སྒོ་ནས་བཟོད་པ་སྒོམ་པའི་རྟེན་དུ་འགྱུར་ཟེར། དགྲ་བགེགས་སོ་སོ་ལ་ལོག་པར་སྒྲུབ་ཟེར་རྒྱུ་རེད། ཕར་ཕན་བཏགས་ན་ཡང་ཚུར་གནོད་པ་སྐྱེལ་རྒྱུ་དེ་ལ་ལོག་སྒྲུབ་ཟེར་རྒྱུ་རེད། ད་དགྲ་བོ་གིས་སོ་སོ་ལ་གནོད་པ་སྐྱེལ་རྒྱུ་གི་ལོག་སྒྲུབ་བྱེད་པའི་སྒོ་ནས་སོ་སོའི་བཟོད་པ་གྱིས་སྒོམ་ཐུབ་པ་གྱིས་ཤོག་དོ། ད་སྦྱིན་པ་གཏོང་རྒྱུ་བརྒྱ་ལས་ཀྱང་བཟོད་པ་སྒོམ་པ་དེ་ཚོགས་རྫོགས་ཆེ་གི་ཡོད་རེད། ཚུལ་ཁྲིམས་སྲུང་རྒྱུ་བརྒྱ་ལས་ཀྱང་བཟོད་པ་སྒོམ་པ་དེ་ཚོགས་རྫོགས་ཆེ་གི་ཡོད་རེད། དེ་ཡིན་དུས་བཟོད་པ་སྒོམ་པའི་རྟེན་དུ་འགྱུར་བ་དང་ཟེར་རྒྱུ་རེད། རང་ཉིད་གཏན་དུ་འཁོར་བ་ལས་མི་ཐར་བའི་དེ་ནི་དཔྱང་ཐག་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་ཟེར། ད་རྒྱུ་རྫས་ལོངས་སྤྱོད་ལ་གསུང་གི་ཡོད་རེད། སོ་སོ་རང་ཉིད་གཏན་དུ་འཁོར་བ་ལས་རྩ་ནས་མི་ཐར་བ་གི་དཔྱང་ཐག་ཟེར་འོང་དུས་ཁོ་རང་འཐེན་འདུག་མཁན་དེ་ལ་མ་དཔྱང་ཐག་ཟེར་གི་ཡོད་རེད། འཁོར་བ་གི་འཁོར་བ་རང་ཉིད་གཏན་དུ་འཁོར་བ་ལས་རྩ་མི་ཐར་བ་ཞེས། འཁོར་བ་དེ་ན་རང་ལས་བཟུང་འདུག་མཁན་དེ་འདི་གང་རེད་ཟེར་ན་རྒྱུ་རྫས་ལོངས་སྤྱོད་རེད་གསུངས་རྒྱུ་རེད། སྡུག་བསྔལ་ཐམས་ཅད་ཀྱི་འབྱུང་ས་གི་གནས་དེ་རྒྱུ་རྫས་ལོངས་སྤྱོད་རེད་གསུངས་རྒྱུ་རེད། ང་རང་ཚོ་གི་བསམ་བློ་གཏོང་ཡ་རྒྱུ་རྫས་ལོངས་སྤྱོད་ཀྱི་ཕྱུག་པོ་ཡིན་ན་དེ་ནི་ཁོ་བདེ་བ་འབྱུང་རྫས་བཟོ་གི་རེད་བསམ། སྤྲང་པོ་ཡིན་ན་སྡུག་བསྔལ་འབྱུང་རྫས་བཟོ་གི་འདུག་བསམ་འདུག་གི་རེད། ངོ་མ་བསམ་བློ་གཏོང་ཞོར་དུ། ད་ཁ་སང་གོང་དུ་ཡང་དཔལ་སྤྲུལ་རིན་པོ་ཆེ་གིས་གསུངས་སོང་ཨ། དཔེར་ན་ལོངས་སྤྱོད་རྟ་ཟེར་གྱི་ཡོད་ན་སྡུག་བསྔལ་ཡང་རྟ་ཟེར་གྱི་ཡོད་གསུངས་སོང་ཨ། ལོངས་སྤྱོད་ཁང་པ་ཟེར་གྱི་ཡོད་ན་སྡུག་བསྔལ་ཡང་ཁང་པ་གི་ཟེར་གྱི་ཡོད་དེ་དགོས་རེད། ལོངས་སྤྱོད་ཆེ་ཞིང་ཆེ་ནས་ད་སེམས་ལ་སྡུག་བསྔལ་ཇེ་ཆེ་དང་ཇེ་ཆེར་འགྲོ་གི་ཡོད་རེད་མ་གཏོགས། ལོངས་སྤྱོད་ཆེན་པོ་གིས་དེ་ནི་བདེ་བ་སྟེར་རྫས་བཟོ་སོ་བདེ་བ་ཇེ་ཆེ་དང་ཇེ་ཆེར་འགྲོ་སོ་ཟེར་ཡ་དེ་རྩ་ནས་སྲིད་ཀྱི་མ་རེད་གསུངས་པའི་དོན་དག་རེད། དེ་བྱས་ཏེ་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་དེ་འདྲ་བ་ད་ནོར་རྫས་འདི་རེད་གསུངས་རེད། ནོར་དང་ད་ལོངས་སྤྱོད་དེ་ཚོ་རེད་གསུངས་རྒྱུ་རེད། སོགས་དང་། ད་དེ་འདྲ་བའི་དེ་ནི་འཁོར་བ་ལས་མི་ཐར་བ་བྱེད་མཁན། སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་ཀྱི་ནོར་རྫས་དེ། ད་ཁ་ཕར་བློས་གཏོང་དགོས་ན་ཁ་རུ་ང་ཚོས་བློས་གཏོང་རོགས་བྱེད་གི་མ་རེད་བ། མི་རྒྱུ་རྫས་ལོངས་སྤྱོད་ཡོད་ལྡན་མཁན་གྱི་གང་ཟག་དེ་གིས་ཁ་རུ་ཁྱོད་ལོངས་སྤྱོད་འདི་ཚོ་ཐམས་ཅད་བློས་གཏོང་མ་གཏོགས། འདི་དེ་ནི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་རེད། འཁོར་བའི་དེ་ནི་དཔྱང་ཐག་རེད། འཁོར་བ་ལས་མི་ཐར་བ་བྱེད་མཁན་རེད། འདི་བློས་གཏོང་ཟེར་ན་བློས་གཏོང་རོགས་བྱེད་གི་མི་འདུག་ཨ། བློས་གཏོང་རོགས་མ་བྱེད་ཕྱིན་ཆད་དཔེར་ན་མེ་འདྲ་པོ་གྱི་ལག་པ་ནས་བློས་མ་གཏོང་ན་མེ་གིས་ག་དུས་ཡིན་ན་ལག་པ་བསྲེགས་སྡོད་ཀྱི་རེད་བ་མ་གཏོགས་པ་གི་མེ་ལག་པ་ལ་ཟིམ་ཟིམ་ག་ལག་པ་མི་བསྲེགས་ཟེར་ཡ་ཅན་གྱི་ཡོད་མ་རེད་བ། དེ་ནང་བཞིན་པ་གི་ལོངས་སྤྱོད་དེ་བློས་གཏོང་མ་ཐུབ་ཕྱིན་ཆད་ཚེ་འདི་ཡིན་ན་ཡིན་འདྲ་ཕྱི་མ་ཡིན་ན་འདྲ་ཁོ་སྡུག་བསྔལ་དེ་ག་དུས་ཡང་བྲལ་ཐུབ་ཀྱི་ཡོད་མ་རེད། ལོངས་སྤྱོད་ལ་ཞེན་པ་སྐྱེ་བཞིན་དུ་སྡུག་བསྔལ་ལས་ཐར་ཟེར་ཡ་ཅན་གྱི་རྩ་ནས་སྲིད་ཀྱི་ཡོད་མ་རེད། ད་དེ་འདྲ་བའི་སྡུག་བསྔལ་གྱི་འབྱུང་གནས་ཀྱི་ལོངས་སྤྱོད་ཟེར་ཡ་དེ་ཁ་རོག་ལས་སླ་པོ་བློས་གཏོང་དགོས་ན་བློས་གཏོང་ཐུབ་ཀྱི་མི་འདུག་ཨ། ཅིག་འཇམ་པོ་འདྲ་པོ་འདྲ་དང་དགའ་པོ་འདྲ་པོ་འདྲ་དང་སྐྱིད་པོའི་སྒོ་ནས་ལོངས་སྤྱོད་བློས་གཏོང་ཟེར་ན་སུ་གིས་ཡང་བློས་གཏོང་ཐུབ་ཀྱི་མ་རེད་བ། ཡར་དཀོན་མཆོག་ལ་མཆོད་པ་ཕུལ་བའི་སྒོ་ནས་བློས་གཏོང་ཟེར་ནའང་གཏོང་ཐུབ་ཀྱི་མ་རེད། མར་སྤྲང་པོ་ལ་སྦྱིན་པ་གཏོང་བའི་སྒོ་ནས་བློས་གཏོང་ཟེར་ནའང་གཏོང་ཐུབ་ཀྱི་མི་འདུག་ཨ། ད་དགྲ་བོ་དེ་གིས་བཙན་དབང་བྱས་ནས་གཅིག་འཕྲོག་འགྲོ་དུས་མ་གཏོང་ཀ་མེད་ཆགས་འགྲོ་གི་འདུག་ཨ། དཔེར་ན་ཅིག་ཇག་པ་འདྲ་བོ་དེ་འདྲས་སླེབས་ནས་དེ་ནས་རེ་རེ་བཅོམ་འགྲོ་དུས་ད་གཏོང་སྙིང་མ་བྲོ་བཞིན་དུ་ཁོ་གཏོང་དགོས་ཐུག་འགྲོ་གི་འདུག་རང་དབང་རྩ་ནས་མེད་པའི་སྒོ་ནས་བཅོམ་ཤོར་འགྲོ་གི་འདུག་ཚེ་ཕྱི་མའི་གནས་སྐབས་ལ་བསམ་ན་གཏོང་ན་ངོ་མ་འཆི་བའི་དུས་ལ་བབ་འོང་དུས་ལོངས་སྤྱོད་ཟེར་ཡ་དེ་བློས་གཏོང་མ་ཐུབ་ནའང་ཁོ་རང་དབང་མེད་པའི་སྒོ་ནས་འདོར་དགོས་ཐུག་འགྲོ་གི་འདུག་དེ་བྱས་འོང་དུས་ད་ཚེ་ཕྱི་མའི་དབང་དུ་གཏོང་ཞོར་དུ། དཔེར་ན་འཆི་བའི་རྐྱེན་བྱེད། འཆི་བའི་རྐྱེན་བྱས་ནས་ལོངས་སྤྱོད་བློས་གཏོང་འགྲོ་གི་ཡོད་རེད་དེ། དེའི་ལོངས་སྤྱོད་བློས་གཏོང་རྒྱུ་དེ་གིས་ད་ཕན་ ཕན་ཐོགས་ཅི་གང་ཡོང་གི་མི་འདུག་ཨ། ག་རེ་ཟེར་ན། འཆི་ཚར་བའི་མཇུག་ཐོག་དེ་ན་ལ་ལམ་སང་བར་དོའི་སྣང་བ་དེ་ཤར་འགྲོ་གི་རེད། བར་དོའི་སྣང་བ་དེ་ཤར་འགྲོ་དུས་ད་སྔ་མའི་ལོངས་སྤྱོད་དེ་གི་ཕན་ཐོགས་དེ་བཟོ་གི་ཡོད་མ་རེད། ད་སྔ་མའི་ལོངས་སྤྱོད་ཐམས་ཅད་བྲལ་སོང་། ད་ང་བར་དོའི་གནས་སྐབས་ན་ཆོས་ཅིག་སྒྲུབ་དགོས་ཀྱི་འདུག་བསམ་པའི་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད་བ། ད་དཔེར་ན་དགྲ་བོ་འདྲ་བོ་ཅིག་གིས་སོ་སོའི་རྒྱུ་རྫས་ལོངས་སྤྱོད་ཐམས་ཅད་རང་དབང་རྩ་ནས་མེད་པའི་སྒོ་ནས་གཅིག་འཕྲོག་བཅོམ་བྱེད་འགྲོ་དུས། ད་མི་བཟང་པོ་ཅན་གྱི་ནི་བསམ་བློ་འཁོར་ཡ་ཡོད་རེད་བ། ཨོ་ད་ང་རྒྱུ་རྫས་ལོངས་སྤྱོད་དེ་ངས་དཀའ་ལས་མང་པོ་ཅིག་བརྒྱབ་ནས་བསགས་བསྡད་རྒྱུ་ཡིན་ཏེ། ད་ངོ་མ་ཅིག་ཕན་འདྲ་བོ་རྩ་ནས་ཐོགས་གི་མི་འདུག་དགྲ་བོ་འདི་གིས་རང་དབང་མེད་པར་བྱས་ནས་བཅོམ་ཤོར་སོང་། ད་ནི་ལོངས་སྤྱོད་ཀྱི་སོ་སོ་ཡ་ཁག་པོ་རེད་དེ། ད་ཨེ་སོ་ཅིག་ངས་མི་ལྟ། ད་ནི་ཆོས་ཅིག་སྒྲུབ་དགོས་ཀྱི་འདུག་བསམ་པའི་གི་དེ་དགྲ་བོའི་ལོངས་སྤྱོད་ཐམས་ཅད་དབང་མེད་དུ་འཕྲོག་འགྲོ་དུས། ད་མི་ལ་ལོངས་སྤྱོད་མེད་ཚར་ནས་བཟུང་སྟེ་ཅིག་སེམས་ལ་ཡང་ཅིག་བདེ་པོ་སྐྱིད་པོ་ཅིག་ཡོང་འདུག་ཡོད་རེད། ཁོ་སྔ་མ་ནང་བཞིན་གྱི་འཇིགས་སྐྲག་དང་ཟེར་ཡ་འདྲ་བོ་འདྲ་དང་སེམས་ལ་སྡུག་བསྔལ་ཟེར་ཡ་འདྲ་བོ་དེ་མེད་མཁན་ཅིག་ཆགས་འདུག་ཡོད་རེད། དེ་བྱས་ཏེ་ད་ལོངས་སྤྱོད་ཟེར་ཡ་ཅིག་གསར་དུ་བསགས་དགོས་ན་ནི་བསགས་ཐུབ་ཡ་མི་འདུག་ད་ནི་ཆོས་ཅིག་སྒྲུབ་ན་དགའ་གི་འདུག་བསམ་ནས་དེ་གི་རྐྱེན་བྱས་ནས་ཆོས་ལམ་ལ་འཇུག་འགྲོ་མཁན་ཡང་མང་པོ་ཡོད་འདུག་ཡོད་རེད། དེ་ད་ལོངས་སྤྱོད་ཐམས་ཅད་ཕར་བྲལ་ཚར་དུས་ཚེ་འདི་གི་དེ་ནི་སྡུག་བསྔལ་གྱི་རིགས་མང་པོ་ཅིག་བྲལ་འགྲོ་གི་ཡོད་རེད། ཕྱི་མ་ངན་སོང་ནས་ཐར་མི་ཐུབ་པའི་སྡུག་བསྔལ་གྱི་རིགས་མང་པོ་ཅིག་བྲལ་འགྲོ་དུས། ད་ངོ་མ་སྡུག་བསྔལ་བྲལ་བྱེད་ཀྱི་རྐྱེན་ངོ་མ་དེ་དགྲ་བོ་ལ་ཐུག་འགྲོ་གི་འདུག་ཨ། ད་གིན་ངས་བཤད་པ་ནང་བཞིན་ལོངས་སྤྱོད་ཟེར་ཡ་དེ་ཅིག་དགའ་པོ་སྐྱིད་པོའི་སྒོ་ནས་བློས་གཏོང་ཐུབ་ཀྱི་མི་འདུག་ཨ། ད་དགྲ་བོ་འདྲ་བོ་ཅིག་གིས་བཙན་དབང་དུ་འཕྲོག་འགྲོ་དུས་མ་གཏོང་ཀ་མེད་ཆགས་འགྲོ་གི་འདུག་ཨ། ད་མདོར་ན་སོ་སོ་ལ་ཅིག་སྡུག་བསྔལ་གྱི་འབྱུང་གནས་འཁོར་བའི་དཔྱང་ཐག་ད་དེ་འདྲ་བའི་གི་དེ་ནི་རྒྱུ་རྫས་ལོངས་སྤྱོད་དེ་བྲལ་བ་འདྲ་འདྲ་རེད་བ། དགྲ་བོ་གི་དབང་མེད་དུ་བཅོམ་རྒྱག་རྒྱུ་ཡིན་ན་ཡང་འདྲ། ནང་པའི་དེ་ནི་ཁོ་རང་ལོངས་སྤྱོད་དེ་བྲལ་འགྲོ་དུས་ད་སོ་སོ་ལ་འཁོར་བའི་དཔྱང་ཐག་དེ་བོ་ཆད་འགྲོ་གི་ཡོད་རེད། སྡུག་བསྔལ་གྱི་འབྱུང་གནས་དེ་བོ་མེད་པ་ཆགས་འགྲོ་གི་ཡོད་རེད་བ། དེ་བྱས་འོང་དུས་ད་དགྲ་བོ་ཟེར་ཡ་དེ་བཀའ་དྲིན་ཆེན་པོ་རེད་གསུངས་ནས་བྱས་པས་དྲིན་ཆེ། གདོན་བགེགས་ཀྱང་ཟེར་གྱི་རེད། ད་གདོན་བགེགས་ཟེར་གདོན་བགེགས་ཟེར་གྱི་འདི་ཚོ་ཡང་བཟོད་པ་སྒོམ་པའི་ཡུལ་དུ་གྱུར་པ་དང་ཟེར། གདོན་བགེགས་ཡང་བཟོད་པ་སྒོམ་པའི་ཡུལ་རེད་གསུངས་ཀྱི་རེད། གདོན་བགེགས་ཀྱིས་ང་ཚོར་གནོད་པ་བསྐྱལ་ཡོད་རེད་བ། གཟུགས་མེད་ཀྱི་ལྷ་འདྲེ་གིས་གནོད་པ་བསྐྱལ་ཡོང་དུས་ད་ང་ཚོས་ཅིག་གཟུགས་མེད་ཀྱི་ལྷ་འདྲེས་གནོད་ནས་ན་ཚ་འདྲ་བོ་འདྲ་དང་སྡུག་བསྔལ་ཅིག་མྱོང་འོང་དུས་ད་འདི་ལས་ཐར་དགོས་ཀྱི་འདུག་འདིའི་གདོན་བགེགས་འདི་ལས་ད་བླ་མ་སྔགས་པ་ཅན་གྱིས་དྲོངས་ཨེ་ཐུབ་བལྟ་དགོས་ཀྱི་འདུག་འདི་ལས་དེ་ནས་སྦྱིན་སྲེག་གཏོང་དགོས་ཀྱི་འདུག་ཟོར་འཕོང་དགོས་ཀྱི་འདུག་བསམ་ནས། ད་གདོན་བགེགས་དེ་ལ་ཕར་གནོད་ལན་སྐྱེལ་ཡག་གི་བསམ་བློ་མང་པོ་ཅིག་ནི་འཁོར་འདུག་ཡོད་རེད། དེ་འཁོར་ཚར་ནས་བཟུང་སྟེ་ཁོ་བཟོད་པ་སྒོམ་པ་རེད་གི་ཡོད་མ་རེད། ད་གདོན་བགེགས་ཡིན་ན་ཡང་ཁོ་གཟུགས་མེད་ཀྱི་ལྷ་འདྲེ་སེམས་ཅན་ཅིག་རེད། ད་ཁོས་ཡང་ཅིག་སོ་སོ་རང་ལ་ན་ཚ་འདྲ་བོ་འདྲ་དེ་འདྲའི་གི་གནོད་པ་ཅིག་སྐྱེལ་ཡོང་རྒྱུ་དེ་ལ་ད་གནོད་པ་སྐྱེལ་མཁན་གྱི་གདོན་བགེགས་དེ་ཚོ་ལ་སྙིང་རྗེ་སྐྱེ། ད་དེ་འདྲའི་གི་དེ་ནི་བྱམས་པའི་སེམས་འདྲ་པོ་སྐྱེས་འདུག་ལྟ་ཞོར་དུ་དེ་བཟོད་པ་སྒོམ་པ་ཅན་ཅིག་ཆགས་འགྲོ་གི་ཡོད་རེད། ཡུལ་དུ་གྱུར་པ་དང་གསུངས་ཀྱི་རེད། དེས་ན་ཚ་དང་སྡུག་བསྔལ་གཏོང་བ་ལ་བརྟེན་ནས་རང་གི་སྔར་བྱས་ཀྱི་ད་གདོན་བགེགས་ཚོ་གིས་ན་ཚ་དང་སྡུག་བསྔལ་གཏོང་གི་ཡོད་རེད། དེའི་གི་རྐྱེན་གྱིས་ནི་སོ་སོའི་སྡིག་པ་མང་པོ་ཅན་གྱི་ཕར་བྱང་རྫས་བཟོ་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་གདོན་བགེགས་ཀྱི་གནོད་པ་སྐྱེལ་བཞག་རྒྱུ་འདྲ་དང་དགྲ་བོ་གི་གནོད་པ་སྐྱེལ་བཞག་རྒྱུ་གི་དེ་ནི་ཆོས་ལམ་ལ་ཞུགས་རྫས་མང་པོ་ཅན་གྱི་ཆགས་འདུག་གི་ཡོད་གསུངས་ཀྱི་རེད། ད་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་ཆ་བཞག་ན་ཡང་ད་ཨ་ཁུ་དང་ཨ་ནེ་ཟེར་རྒྱུ་དེ་ད་ཕྱོགས་གཅིག་བྱས་ན་སོ་སོའི་གཉེན་རེད་འདུག་གི་རེད། ཉེ་འབྲེལ་རེད་འདུག་གི་རེད། ཡང་ཕྱོགས་གཅིག་བྱས་ན་གནོད་པ་སྐྱེལ་མཁན་གྱི་དགྲ་བོ་རེད་འདུག་གི་རེད། ད་ཨ་ཁུ་དང་ཨ་ནེ་དེ་ནི་གནོད་པ་སྐྱེལ་མཁན་གྱི་དགྲ་བོ་དུ་གྱུར། མི་ལ་རས་པ་རང་གི་ནོར་རྫས་ལོངས་སྤྱོད་ཐམས་ཅད་འཕྲོག་པའི་རྐྱེན་བྱས་ནས་དེ་མི་ལ་རས་པ་དེ་ཆོས་ཀྱི་ལམ་ལ་འཇུག་རྫས་བཟོ་སོ་རེད། ཆོས་དང་སྦྱར་བ་དང་ཟེར་རྒྱུ་རེད། དེ་བྱས་ཡོང་དུས་ད་ཨ་ཁུ་ཨ་ནེ་ནོར་རྫས་ལོངས་སྤྱོད་འཕྲོག་རྒྱག་རྒྱུ་དེ་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་རྐྱེན་དུ་གྱུར་འགྲོ་གི་ཡོད་རེད། ཕན་ཐོགས་དུ་གྱུར་འགྲོ་གི་ཡོད་རེད། དེ་བཞིན་དུ་དགེ་སློང་མ་དཔའ་མོ་ཟེར་རྒྱུ་དེ་འདྲ་ཡང་ད་ཀླུ་ཡི་གདོན་གྱིས་ཉེན་ནས་སོང་། ད་ཀླུ་གི་ནད་དེ་ཕོག་སོ་རེད། དེ་ཀླུ་གི་ནད་དེ་ཕོག་འགྲོ་དུས་དེ་ནི་དེའི་གི་རྐྱེན་བྱས་ནས་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་པ་ཉམས་ལེན་གནང་བཞག་དུས། དེ་ནི་མཆོག་གི་དངོས་གྲུབ་ཐོབ་བཞག་རྒྱུ་ཅན་གྱི་ཆགས་སོ་རེད་གསུངས་བཞག་རེད། དེ་བྱས་ཏེ་ད་མི་ལ་རས་པ་ལ་ཨ་ཁུ་དང་ཨ་ནེ་ནོར་རྫས་ལོངས་སྤྱོད་འཕྲོག་པའི་གནོད་པ་དེ་མ་བྱས་ན་མི་ལ་རས་པ་ཚེ་དེ་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་མ་རེད། དགེ་སློང་མ་དཔའ་མོ་ལ་ཀླུ་ཡི་གནོད་པ་དེ་སྐྱེས་མེད་ན་དེ་ནི་ཚེ་དེ་ལ་མཆོག་གི་དངོས་གྲུབ་དེ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་བྱས་ཡོང་དུས་ད་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་དེ་ནི་ཕན་ཐོགས་དེ་ད་ ད་དགྲ་བོ་ཨ་ཁུ་དང་ཨ་ནེ་གཉིས་ལ་རག་ལས་སྡོད་དགོས་རེད། དགེ་སློང་མ་དཔལ་མོ་ཚེ་དེ་ལ་མཆོག་གི་དངོས་གྲུབ་ཐོབ་བསྡད་རྒྱུ་དེ་ནི་ཡང་ཀླུས་གནོད་པ་བྱས་པ་དེ་ལ་རག་ལས་སྡོད་དགོས་རེད། དེ་བྱས་ཏེ་ད་ཆོས་ཕྱོགས་ལ་བསམ་ན་གཏོང་ན་གནོད་པ་བྱེད་མཁན་གྱི་དགྲ་བོ་ཟེར་ཡ་དེ་ག་དུས་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞིག་ཆགས་སྡོད་ཀྱི་ཡོད་རེད་གསུངས་རྒྱུ་རེད། ཀུན་མཁྱེན་ཆོས་ཀྱི་རྒྱལ་པོའི་ཞལ་ནས་གསུངས། འཚེ་བས་ཉེན་ནས་ཆོས་དང་འཕྲད་པ་དེ། ཐར་ལམ་རྙེད་པའི་གནོད་བྱེད་བཀའ་དྲིན་ཆེ་གསུངས། ད་གནོད་པ་བྱེད་མཁན་གྱི་དགྲ་བོ་གིས་གནོད་པ་བྱས། དེ་གི་རྐྱེན་བྱས་ནས་ཆོས་དང་འཕྲད་འགྲོ་དུས་ད་སོ་སོ་རང་ཉིད་ལ་ཐར་པའི་ལམ་རྙེད་འགྲོ་གི་རེད། དེ་རྙེད་འགྲོ་དུས་ད་གནོད་བྱེད་ཟེར་གྱི་དེ་བཀའ་དྲིན་ཆེན་པོ་ཡིན་གསུངས་རྒྱུ་རེད། སྡུག་བསྔལ་ཡིད་བྱུང་ཆོས་དང་འཕྲད་པ་དེ། གཏན་དུ་རྙེད་པའི་སྡུག་བསྔལ་བཀའ་དྲིན་ཆེ། ཡང་མི་ཁ་ཤས། དེ་ནི་སྡུག་བསྔལ་མང་པོ་ཅན་གྱིས་འབྱུང་ནས། དེ་ནི་དེ་གི་ཡིད་འདྲ་ཅིག་འབྱུང་ནས། དེ་ནི་ཆོས་དང་འཕྲད་འགྲོ་མཁན་ཡང་ཡོད་འདུག་ཡོད་རེད། ད་གཏན་གྱི་བདེ་བ་དེ་ནི་རྙེད་འགྲོ་མཁན་ཡང་ཡོད་འདུག་ཡོད་རེད། དེ་འདྲའི་བྱས་ཡོང་དུས་ད་སྡུག་བསྔལ་ཟེར་རྒྱུ་དེའང་བཀའ་དྲིན་ཆེན་པོ་རེད་གསུངས་རྒྱུ་རེད། མི་མིན་གནོད་པའི་ཆོས་དང་འཕྲད་པ་དེ། འཇིགས་མེད་རྙེད་པའི་འདྲེ་གདོན་བཀའ་དྲིན་ཆེ་གསུངས་རེད། ད་མི་མ་ཡིན་པ་ཟེར་རྒྱུ་དེ་ལྷ་འདྲེ་རེད། ལྷ་འདྲེ་གི་གནོད་པ་བྱས། དེའི་གི་རྐྱེན་གྱིས་ཆོས་དང་འཕྲད། དེ་ནི་སུ་གཅིག་ལ་འཇིགས་མི་དགོས་ཀྱི་འཇིགས་མེད་ཀྱི་གོ་འཕང་དེ་ཚུར་རྙེད་འོང་དུས། ད་འདྲེ་དང་གདོན་ཟེར་རྒྱུ་དེ་ཚོ་ཡང་བཀའ་དྲིན་ཆེན་པོ་རེད་གསུངས་རྒྱུ་རེད། མི་སྲོག་སྡང་བའི་ཆོས་དང་འཕྲད་པ་དེ། ཕན་བདེ་རྙེད་པའི་སྡང་བྱེད་བཀའ་དྲིན་ཆེ། ད་མི་ལ་སོགས་པ་གིས་སོ་སོ་ལ་སྡང་པོ་བྱས། གནོད་པ་བྱས། དེའི་རྐྱེན་བྱས་ནས་ཆོས་དང་འཕྲད་འགྲོ་དུས། དེ་ནི་ཕན་པ་དང་བདེ་བ་རྙེད། ཆོས་དང་འཕྲད། ཆོས་ཀྱི་ད་ཉམས་ལེན་བྱེད་པའི་སྟབས་ཀྱི་སྒོ་ནས་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བ་རྙེད་འོང་དུས། ད་སྡང་བར་བྱེད་མཁན་གྱི་དགྲ་བོ་ཟེར་ན་འདྲ། དེ་ཡང་དེ་ནི་བཀའ་དྲིན་ཆེན་པོ་ཆགས་འདུག་གི་ཡོད་གསུངས་རྒྱུ་རེད། རྐྱེན་ངན་དྲག་པོའི་ཆོས་དང་འཕྲད་པ་དེ། འགྱུར་མེད་ལམ་རྙེད་རྐྱེན་ངན་བཀའ་དྲིན་ཆེ་གསུངས་རྒྱུ་རེད། ད་གློ་བུར་གྱི་རྐྱེན་ངན་པས་དེ་ནི་ཡང་ཆོས་དང་འཕྲད་འགྲོ་རྒྱུ་དེ་འདྲའི་ཡོད་འདུག་གི་ཡོད་རེད། ད་ཆོས་དང་འཕྲད། ཆོས་ཉམས་སུ་ལེན་འོང་དུས་འགྱུར་མེད་ཀྱི་བཙན་ས་ཟིན་འགྲོ་གི་ཡོད་རེད། འགྱུར་མེད་ཀྱི་བཙན་ས་ཟིན་འགྲོ་དུས། ད་གནས་སྐབས་ཀྱི་རྐྱེན་ངན་དེ་ཚོ་ཡང་བཀའ་དྲིན་ཆེན་པོ་རེད་གསུངས་རྒྱུ་རེད། གཞན་གྱིས་བཀུར་བའི་ཆོས་དང་འཕྲད་པ་དེ། སྙིང་པོའི་དོན་རྙེད་བཀུར་མཁན་བཀའ་དྲིན་ཆེ་གསུངས། ད་གང་ཟག་གཅིག་གིས་གང་ཟག་གཅིག་ལ་བསྐུལ་མ་བརྒྱབ། ད་ཁྱོད་རང་གིས་ཆོས་བྱེད་དགོས་ཀྱི་རེད། ཆོས་བྱས་ན་ཕན་ཐོགས་འདི་འདྲས་ཡོད་རེད། ཆོས་མ་བྱས་ན་ཉེས་དམིགས་འདི་འདྲས་ཡོད་རེད་ཟེར་ནས། ཆོས་ལ་བསྐུལ་མ་རྒྱག་འོང་དུས། ད་དེའི་གི་བསྐུལ་མ་རྒྱག་པའི་རྐྱེན་བྱས་ནས་དེ་ནི་ཆོས་དང་འཕྲད། ཆོས་དེ་ཉམས་སུ་ལེན། སྙིང་པོའི་དོན་དེ་འདྲས་རང་གི་རྒྱུད་ལ་སྐྱེ། ད་འཕགས་པའི་གོ་འཕང་ཐོབ་པ་འདྲ་བོ་འདྲ་དང་། དེ་བཞིན་དུ་རྟོགས་པའི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་གི་འདྲ་བོ་དེ་འདྲས་བྱུང་འགྲོ་དུས། ད་ངོ་མ་སོ་སོ་རང་ཉིད་ཆོས་ལ་དང་པོ་བསྐུལ་མ་རྒྱག་མཁན་དེ་འདྲས་བ་དེ་ནི་བཀའ་དྲིན་ཆེན་པོ་ཆགས་སྡོད་ཀྱི་ཡོད་རེད་གསུངས་རྒྱུ་རེད། མཉམ་དུ་དྲིན་གཟོ་དགེ་བ་དེ་ལ་བསྔོ། དེ་འདྲ་ཡིན་དུས་ད་སོ་སོའི་དགེ་བའི་རྩ་བ་གང་བསགས་པ་ཐམས་ཅད་ཡང་དེ་འདྲ་བའི་བཀའ་དྲིན་ཅན་དེ་ཚོ་ལ་མཉམ་དུ་དེ་ནི་བསྔོ་བ་རྒྱག་ཏུ་བལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་མ་འོག་ནས་གསུངས་ཡོད་ས་ཡོད། རྗེ་བཙུན་མི་ལ་རས་པས་ང་རི་ལ་བཞུགས་པའི་རྣལ་འབྱོར་དང་། དེ་ནི་འཚོ་བ་སྦྱར་བའི་ཡོན་བདག་གཉིས། སང་མཉམ་དུ་རྒྱས་པའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་པ་ནང་བཞིན། དཔེར་ན་སོ་སོའི་གི་མཚམས་བསྙེན་སྒྲུབ་ཀྱི་དགེ་བ་བྱེད་པའི་སྐབས་སུ་ཡང་མཐུན་རྐྱེན་སྦྱར་མཁན་གྱི་སྦྱིན་བདག་དེ་ཚོ་ད་སོ་སོ་གི་ཆོས་སྒྲུབ་པ་ལ་དེ་ནི་མཐུན་རྐྱེན་བཀའ་དྲིན་ཆེན་པོ་ཅན་གྱི་ཆགས་འདུག་གི་རེད། དེའི་བཀའ་དྲིན་དེ་ལ་བསམ་བློ་བཏང་ནས་དེ་ནི་དགེ་བ་བསྔོ་བའི་སྐབས་སུ་ཡང་མཉམ་དུ་བསྔོ་བ་ཅན་གྱི་བརྒྱབ་ན། དེ་ནི་རྣལ་འབྱོར་པ་རང་ཡང་དགེ་བའི་སྟབས་ཀྱི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ། དེ་འདྲ་བའི་ཡོན་སྦྱོར་མཁན་གྱི་སྦྱིན་བདག་ཚོ་ལ་ཡང་དགེ་རྩ་བསྔོ་བའི་སྟབས་ཀྱི་སྒོ་ནས་དེ་རྣམས་ལ་ཡང་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་དུས། ད་གཉིས་ཀ་ཁོ་རང་གི་བླ་མ་ཟེར་རྒྱུ་མེད་མཁན། སྦྱིན་བདག་ཟེར་རྒྱུ་མེད་མཁན། ཐམས་ཅད་སང་མཉམ་དུ་རྒྱས་པའི་རྟེན་འབྲེལ་ནང་ནས་སྙིང་པོ་དེ་ད་བསྔོ་བ་བརྒྱབ་པ་དེ་རེད། འདིར་བསྔོ་བ་དང་སྨོན་ལམ་རྣམ་པར་དག་པའི་མཚམས་སྦྱར་དགོས་ཀྱི་ཡོད་རེད། དེ་ད་ལྟ་འདི་ནས་ཡང་སོ་སོ་ལ་དེ་ནས་ཆོས་དང་འཕྲད་པའི་རྐྱེན་བྱེད་མཁན་ཐམས་ཅད་བཀའ་དྲིན་ཆེན་པོ་ཡིན་དུས། དགེ་བ་ཡང་ཐམས་ཅད་ལ་མཉམ་དུ་བསྔོ་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་ཀྱང་འདུག་བ། ཞེས་གསུངས་པ་ལྟར་ཡིན་པས་ཚེ་འདིར་བཀའ་དྲིན་ཆེ་བ་དང་ཚེ་རབས་སྔ་མའི་ཕ་མ་ཡང་ཡིན་པས་གལ་ཆེ་བ་ཡིན་ནོ་གསུངས། ད་གནོད་བྱེད་ཀྱི་དགྲ་བོ་འདི་ཚེ་འདི་ལ་བསམ་ན་གཏོང་ན་ནི་སོ་སོ་ཆོས་དང་འཕྲད་པའི་རྐྱེན་བྱེད་དུས་བཀའ་དྲིན་ཆེན་པོ་རེད། དེ་རེད། སྐྱེ་བ་སྔ་མའི་སྐབས་སུ་བསམ་ན་གཏོང་ན་ནི་གནོད་བྱེད་ཀྱི་དགྲ་བགེགས་ཡིན་ནའང་སོ་སོའི་ཕ་མ་རེད་འདོད་དགོས་རེད། དེ་ཡིན་དུས་ད་ཚེ་འདི་གི་ཕ་མ་བས་ཀྱང་ལྷག་ཙམ་བྱས་ནས་དེ་གནོད་བྱེད་ཀྱི་དགྲ་བགེགས་དེ་མདུན་དུ་དེ་ནི་བསམ་བློ་གཏོང་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། ད་འདི་གི་ངོ་མ་མདོར་བསྡུ་ན་ག་རེ་དོན་དག་བསྟན་གྱི་ཡོད་རེད་ཟེར་ན། ད་ལྟ་ང་རང་ཚོ་གི་ཕ་མ་ཟེར་རྒྱུ་དེ་ལ་བཀའ་དྲིན་ཆེན་པོ་ཅིག་བསམ་ན་གཏོང་། གནོད་བྱེད་ཀྱི་དགྲ་དང་གདོན་བགེགས་ཟེར་རྒྱུ་དེ། ད་ ང་ལ་གནོད་པ་སྐྱེལ་མཁན་ཡིན་བསམ་ནས་ཁོ་ཡལ་བར་འདོར་སྡོད་དགོས་རེད། དེ་འདྲ་བའི་བསམ་བློ་དེ་ད་ཕར་བསྒྱུར་ཨེ་ཐུབ་ལྟ་དགོས་ཀྱི་རེད། ཕ་མ་བས་ཀྱང་ངོ་མ་ཆོས་ཕྱོགས་ལ་བསམ་བློ་གཏོང་ན་གནོད་བྱེད་ཀྱི་དགྲ་བགེགས་དེ་བཀའ་དྲིན་ཆེ་བ་ཅན་གྱི་ཡིན་བསམ། ཡིན་པར་ཤེས་ནས་ཨ་ནི་གཅིག་སྐྱབས་འགྲོའི་སྐབས་སུ་ཡིན་ན་ཡང་མདུན་དུ་དེ་ནས་སྒོམ། བསྔོ་བ་རྒྱག་པའི་གནས་སྐབས་ནའང་གཙོ་བོ་བྱས་ནས་དེ་འདྲ་བའི་གནོད་བྱེད་ཀྱི་དགྲ་བགེགས་ལ་དེ་ནས་བསྔོ་ཨེ་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། གལ་ཆེ་བ་ཡིན་ནོ་གསུངས་ཡ་རེད། ད་མཐར་ཐུན་བསྡུ་བའི་སྐབས་རེད། ཐུན་བསྡུ་བའི་ཚེ་རང་གི་མོས་གུས་དུང་དུང་བ་བྱེད་པའི་ཚེ་ད་སྙིང་ཁོང་རུས་པའི་གཏིང་ནས་དེ་ནི་སྐྱབས་ཡུལ་གྱི་ལྷ་ཚོགས་ལ་མོས་གུས་ཅིག་སྐྱེ་ཐུབ་དགོས་རེད། མོས་གུས་དྲག་པོ་ཅིག་སྐྱེ་དགོས་ཀྱི་རེད། དེ་གི་རྐྱེན་བྱས་འོང་དུས་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཀྱི་སྐུ་ལས། དེ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། སོ་སོའི་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ལ་མོས་གུས་དྲག་པོ་སྐྱེས་འོང་དུས་དེའི་རྐྱེན་བྱས་ནས་ཨ་ནི་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཀྱི་སྐུ་ལུས་ལས་ཡང་དེ་ནས་འོད་ཟེར་དཔག་ཏུ་མེད་པ་ཅིག་འཕྲོས་སོང་རྒྱུ་རེད། ད་དངོས་སུ་འཕྲོས་པ་ཅིག་མཐོང་ན་ཡང་འདྲ། མ་མཐོང་ན་ཡང་འདྲ། ནམ་པའི་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཀྱིས་དེ་ནི་རང་གི་མོས་གུས་ཅན་གྱི་གང་ཟག་དེ་གི་སྒྲིབ་པ་སྦྱང་རྫས་དང་ཚོགས་རྫོགས་རྫས་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྫས་དེ་ངེས་པར་དུ་འགྱུར་འགྲོ་གི་ཡོད་རེད། དེ་བྱེད་དུས་འོད་ཟེར་དཔག་ཏུ་མེད་པ་ཅན་གྱི་འཕྲོས། རང་གཞན་སེམས་ཅན་ཐམས་ཅད་ལ་ཕོག་པས་རང་གཞན་སེམས་ཅན་ཐམས་ཅད་ཡང་བྱ་ཁྱུ་འུར་རྡོ་གིས་དཀྲོགས་པ་ལྟར་འུར་དིར་གྱིས་འཕུར་ཏེ་དེ་ནི་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ལ་ཡར་ཐིམ་སོང་བསམ། དེ་ནི་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཀྱི་ཐུགས་ཀ་ལ་ཡར་ཐིམ་འགྲོ་དུས་ད་སོ་སོ་རང་ཉིད་ཡང་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཀྱི་སྐུ་གསུང་ཐུགས་དང་དེ་ནི་གཉིས་སུ་མེད་པའི་ངོ་བོར་སངས་རྒྱས་འགྲོ་དགོས་རེད། སངས་རྒྱས་པར་མོས་དགོས་དགོས་རེད། ད་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཡང་མཐའ་ནས་རིམ་པ་བཞིན་དུ་འོད་དུ་ཞུ། ད་མཐའ་ནས་རིམ་པ་བཞིན་དུ་ཡར་འོད་དུ་གཅིག་ཞུ་ནས། དེ་ནས་དབུས་ཀྱི་བླ་མ་ལ་མཐའ་ནས་ཡར་དབུས་ཀྱི་བླ་མ་ད་སྐྱབས་གསུམ་ཀུན་འདུས་རང་གི་རྩ་བའི་བླ་མ་གུ་རུ་རིན་པོ་ཆེ་གི་རྣམ་པ་ཅན་དེ་ལ་ཐིམ་པར་བསྒོམ། སྤྱི་བོའི་ཐོག་བརྩེགས་ཀྱི་བརྒྱུད་པའི་ལྷ་ཚོགས་ཟེར་ན་འདྲ་བླ་མ་བརྒྱུད་པ་ཐམས་ཅད་ཡང་མར་ཐིམ། དེ་ནས་ད་ལྟ་རང་གི་རྩ་བའི་བླ་མ་གུ་རུ་རིན་པོ་ཆེ་རྣམ་པ་དེ་ལ་དེ་ནས་ཐིམ། དེ་ནས་རང་གི་རྩ་བའི་བླ་མ་གུ་རུ་རིན་པོ་ཆེ་རྣམ་པ་ཅན་དེ་ཡང་འོད་དུ་ཞུ་ནས་དེ་ནས་འོད་ཀྱི་གོང་བུ་གཅིག་ཏུ་གྱུར། འོད་ཀྱི་གོང་བུ་དེ་འདི་ཡང་དེ་ནས་མི་དམིགས་པའི་དབྱིངས་སུ་ཕར་ཡལ་ནས། ད་ཆོས་ཀྱི་སྐུ་སྤྲོས་པ་ཐམས་ཅད་དང་བྲལ་བའི་གདོད་མའི་ངང་ལ། དེ་ནི་རྣམ་རྟོག་གི་འཕྲོ་བ་ཐམས་ཅད་དང་བྲལ་བའི་རང་བབས་སུ་བསྐྱང་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། སེམས་རྣམ་རྟོག་གི་འཕྲོ་འདུ་དང་བྲལ་བ་ཅི་གནས་སུ་བཞག་དེ་ནི་རྣམ་རྟོག་གི་ཡར་ལྡང་བྱུང་ན་དེ་ནི་ལམ་སང་དགེ་བ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་བརྒྱབ་པ་དང་། ཁྱད་པར་དུ་ཡང་དེ་ནི་དགེ་བ་འདི་ཡིས་མྱུར་དུ་བདག་དཀོན་མཆོག་གསུམ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཟེར་རྒྱུ་འདི་ཚོ་ཡང་དེ་ནི་བརྗོད་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་དེ་གི་ཐུན་བསྡུ་བའི་ཚུལ་བཤད་དགོས་རེད། དེ་ནི་དུས་དང་རྣམ་པ་ཐམས་ཅད་དུ་སེམས་དྲན་ཤེས་དང་མ་བྲལ་བའི་ངང་ནས་སྐྱབས་ཡུལ་གྱི་ལྷ་ཚོགས་དེ་དག་འགྲོ་བའི་ཚུལ་དུ་ད། དྲན་ཤེས་དང་མ་བྲལ་ཟེར་ག་རེ་དྲན་དགོས་ཀྱི་རེད་ཟེར་ན་སྐྱབས་ཡུལ་གྱི་ལྷ་ཚོགས་ཚོ་དྲན་དགོས་ཀྱི་རེད་གསུངས་རྒྱུ་རེད། དྲན་པ་ཟེར་རྒྱུ་དེ་རེད། ཤེས་བཞིན་ཟེར་འོང་དུས་ད་བྱ་ར་བ་ཟེར། ཤེས་བཞིན་ཟེར་རྒྱུ་དེ་བྱ་ར་བ་ཟེར་དགོས་རེད། སོ་སོའི་དེ་ནས་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་འགྲོ་གི་འདུག་དང་མི་འདུག་དད་པ་དང་མོས་གུས་སྐྱེ་གི་འདུག་དང་མི་འདུག་ད་དེ་འདྲས་ཀྱི་བརྟག་དཔྱད་བཏང་མཁན་གྱི་ཆ་དེ་ལ་ཤེས་བཞིན་བྱ་ར་བ་ཟེར་དགོས་རེད། ད་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཀྱི་ཡོན་ཏན་ཐམས་ཅད་མི་བརྗེད་པ་བྱེད་པ་དེ་ལ་དྲན་པ་ཟེར་དགོས་རེད། དེ་ཡིན་དུས་དྲན་པ་དང་ཤེས་བཞིན་དང་མ་བྲལ་བའི་ངང་ནས་དེ་ནི་སྐྱབས་ཡུལ་གྱི་ལྷ་ཚོགས་དེ་དག་འགྲོ་བའི་ཚེ་ན་རང་གི་ཕྲག་པ་གཡས་ཀྱི་ནམ་མཁའ་ལ་བསྒོམ་དགོས་ཀྱི་རེད་གསུངས་རྒྱུ་རེད། གཡས་ཀྱི་ནམ་མཁའ་ལ་བསྒོམས་ནས་འགྲོ་དུས་ད་ག་དུས་ཡིན་ནའང་སྐོར་ར་བྱེད་པའི་དེ་ནི་དགེ་བ་དེ་ཐོབ་སྡོད་དགོས་རེད། སྐོར་ར་བསྐོར་བའི་དེ་ནི་ཕན་ཡོན་དེ་ཐོབ་དགོས་རེད། དེ་བསྐོར་བར་བྱེད་པའི་གནས་ཡིན་གསུངས་རྒྱུ་རེད། ད་སོ་སོ་རང་ཉིད་ས་ལ་འདུག་པའི་ཚེ་ན་སྤྱི་བོའི་གཙུག་གི་ནམ་མཁའ་ལ་དེ་ནས་བསྒོམ་ཟེར་རྒྱུ་རེད། སྤྱི་བོའི་གཙུག་གི་ནམ་མཁའ་ལ་བསྒོམ་དུས་ད་སོ་སོ་གི་གསོལ་བ་བཏབ་པའི་ཡུལ་རེད་འདུག་གི་རེད། གསོལ་བ་བཏབ་པའི་རྟེན་རེད་འདུག་གི་རེད། ད་གསོལ་འདེབས་ཀྱི་བྱེད་པ་ལ་རྟེན་གཅིག་དགོས་ཀྱི་རེད། ད་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་སྤྱི་བོའི་ནམ་མཁའ་ལ་བསྒོམ་ཆོག་དུས་གསོལ་བ་འདེབས་པའི་རྟེན་དེ་རེད་འགྲོ་གི་རེད། སྡིག་པ་བཤགས་པའི་སྐབས་ཡིན་ན་ཡང་སྡིག་པ་བཤགས་པའི་རྟེན་ཟེར་ཡ་དེ་དགོས་ཀྱི་རེད། གསོལ་བ་འདེབས་པ་ཡིན་ན་ཡང་གསོལ་བ་འདེབས་པའི་རྟེན་གཅིག་དགོས་ཀྱི་རེད། དེ་ཡིན་དུས་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་སྤྱི་བོའི་གཙུག་གི་ནམ་མཁའ་ལ་བསྒོམ་ཆོག་དུས་དེ་ནི་གསོལ་བ་འདེབས་པའི་རྟེན་དེ་ག་རང་གིས་འགྲིག་གི་རེད། དེ་ལས་ལྷག་པ་གང་ཡང་དགོས་ཀྱི་མ་རེད་གསུངས་པའི་དོན་དག་རེད། དེ་ནས་བཟའ་འཐུང་གི་ཚེ་མགྲིན་པའི་དབུས་སུ་དགམ་ཟེར་ག་རེ། ད་ཁ་ལག་ཟ་བའི་ཚེ་འདྲ་དང་ཇ་ལ་སོགས་པ་འཐུང་བའི་ཚེ་ན་མགྲིན་པ་གི་དབུས་སུ་སྐྱབས་ཡུལ་གྱི་ལྷ་ཚོགས་དགམ་དུས། ད་ཁ་ནང་ལ་ཟས་ག་རེ་ཟ་ན་ཡང་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ལ་མཆོད་པ་ཆགས་འགྲོ་གི་རེད། ཇ་ལ་སོགས་པ་ག་རེ་འཐུང་ན་ཡང་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ལ་མཆོད་པ་ཆགས་འགྲོ་གི་རེད། དེ་ནི་ད་ལྟ་དབུས་སུ་དགམ། དེ་ཅི་ཟ་ཅི་འཐུང་གི་ཕུད་མཆོད་པ་ཡིན་གསུངས་རེད། ཉལ་བའི་ཚེ་སོགས་ད་སོ་སོ་གཉིད་ཁུག་པའི་ཚེ་ན་སྙིང་གི་དབུས་སུ་དགམ་ནས། ད་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་རང་གི་སྙིང་དབུས་སུ་དགམ། དེ་ལ་རྩེ་གཅིག་ཏུ་གཏད་ནས་དེ་ནི་གཉིད་ཁུག་ཤོག་དང་། དེ་ནི་གཉིད་དེ་འདྲ་ཡང་འོད་གསལ་གྱི་ངང་དུ་དེ་ནི་ཤར་འགྲོ་གི་རེད། གཉིད་འོད་གསལ་དུ་འཆར་འགྲོ་གི་རེད། དེ་དུས་འཁྲུལ་པ་འོད་གསལ་དུ་སྦ་བའི་གནས་ཡིན་པས་གསུངས་ཀྱི་རེད། དེ་བཤད་དུས་ད་ག་དུས་ཡིན་ན་ཡང་སྐྱབས་ཡུལ་གྱི་ལྷ་ཚོགས་ཟེར་གྱི་རེད། ད་ངས་ཁ་སང་བཤད་པ་ནང་བཞིན་རེད། སྐྱབས་ཡུལ་གྱི་ལྷ་ཚོགས་ཟེར་རྒྱུ་དེ་འདྲ་ཡང་ཕར་དབྱེ་ན། ད་ཅིག་དབུས་སུ་དེ་ནི་གུ་རུ་རིན་པོ་ཆེ་གི་རྣམ་པ་ཟེར་ཡ་འདྲ་དང་། དེ་ནི་མདུན་དང་རྒྱབ་དང་གཡས་དང་གཡོན་དང་སྟེང་དང་། ད་ཅིག་སྐྱབས་ཡུལ་གྱི་ལྷ་ཚོགས་བསམ་གྱིས་མི་ཁྱབ་པ་ཅན་གྱི་སྒོམ་དགོས་ཀྱི་འདུག་བ། ཚུར་བསྡུ་ཞོར་དུ་རང་གི་རྩ་བའི་བླ་མ་གཅིག་གི་ངོ་བོར་ལ་དེ་ནི་འདུ་འདུག་གི་ཡོད་རེད། རྩ་བའི་བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་གཅིག་གི་རྣམ་རོལ་རེད་འདུག་གི་ཡོད་རེད། དེ་བྱས་འོང་དུས་ད་རྒྱས་པར་བྱས་ན་སྐྱབས་ཡུལ་གྱི་ལྷ་ཚོགས་ཡོངས་རྫོགས་སྒོམ་མི་ཐུབ་ལྟ་ཆོག་གི་ཡོད་རེད། གལ་སྲིད་ཡོངས་རྫོགས་སྒོམ་མ་ཐུབ་ན་རང་གི་རྩ་བའི་བླ་མ་ད་གུ་རུ་རིན་པོ་ཆེ་གི་རྣམ་པ་ལྟར་དུ་བྱས་ནས་སྒོམ། སྐྱབས་གསུམ་ཀུན་འདུས་ཟེར་ན་འདྲ། དཀོན་མཆོག་ཀུན་འདུས་ཀྱི་ངོ་བོའི་ཚུལ་དུ་བལྟ་ནས། དེ་གཅིག་གུ་རུ་རིན་པོ་ཆེ་གི་རྣམ་པ་གཅིག་ལྟ་བུ་ཅན་གྱི་སྒོམ་འདུག་ནའང་འགྲིག་གི་ཡོད་རེད། དོན་དག་དེ་མཚུངས་འདུག་གི་ཡོད་རེད། དེ་ཡིན་དུས། ད་སྤྱོད་ལམ་ཐམས་ཅད་ལ་ཡང་སྐྱབས་ཡུལ་གྱི་ལྷ་ཚོགས་རྣམས་ཀྱི་གསལ་སྣང་དང་མ་འབྲལ་བའི་ངང་ནས། དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡིད་ཆེས་ཤེས་ཀྱི་དད་པས་བློ་བཀལ་ཏེ། དེ་ནི་སྐྱབས་འགྲོ་བྱེད་དགོས་ཀྱི་ཡོད། སྐྱབས་འགྲོ་ཁོ་ན་ལ་བརྩོན་དགོས་ཀྱི་ཡོད་གསུངས་ཀྱི་རེད། ཡིད་ཆེས་ཤེས་ཀྱི་དད་པ་ཟེར་རྒྱུ་དེ། ད་ཁ་སང་བཤད་པ་ནང་བཞིན་བློས་ཕ་ལ་མི་འདྲི། གྲོས་མ་ལ་མི་བྱེད། ཐག་རང་གིས་མི་བཅད། ད་བླ་མ་དཀོན་མཆོག་རིན་པོ་ཆེ་ཁྱེད་མཁྱེན། ཁྱེད་ལས་གཞན་པའི་རེ་ས་དང་སྐྱབས་གནས་བྱས་ནས། ད་ཉིན་མོའི་གནས་སྐབས་ན་ཕར་ཞོག་མཚན་མོ་རྨི་ལམ་གྱི་གནས་སྐབས་ན་ཡང་དེ་ནི་གཞན་དུ་མི་འཚོལ་བ་མེད་ངེས་ཅན་ཅན་གྱི་ཡིན་བསམ་ནས། སྐྱིད་སྡུག་ལེགས་ཉེས་ཐམས་ཅད་སྐྱབས་ཡུལ་གྱི་ལྷ་ཚོགས་ཟེར་ན་འདྲ། དཀོན་མཆོག་གསུམ་ལ་ཕར་བློ་གཏད་བཞག་དགོས་ཀྱི་རེད། དེ་ཁོ་ན་ལ་ཕར་བློ་གཏད། དེ་ཁོ་ན་ལ་ཕར་སྐྱོར་བཞག་རྒྱུ་དེ་ལ་དེ་ནི་ད་ལྟ་དེ་ནས་ཡིད་ཆེས་ཤེས་ཀྱི་དད་པ་ཟེར་དགོས་རེད། ད་ང་ཚོ་དེ་འདྲའི་ཡོང་ཡ་ཁག་པོ་འདུག་ཨ། དཔེར་ན་ཕྱོགས་གཅིག་ང་ཚོ་ཅིག་སྐྱབས་ཡུལ་གྱི་ལྷ་ཚོགས་ཟེར་ན་འདྲ། དཀོན་མཆོག་ལ་དད་པ་ཅིག་ཡོད་བསྡད་དགོས་རེད། ཡང་ན་ཚ་འདྲ་པོ་ཅིག་སླེབས་འོང་དུས། ཨའོ་ད་དཀོན་མཆོག་རང་གི་ཅིག་སྐྱབས་སུ་འགྲོ་བདེ་བ་ལས་ཀྱང་ཅིག་སྨན་པ་ཅིག་བསྟེན་ན་དྲག་མེད་འགྲོ་བསམ་བསམ་འདྲ་བོ་འདྲ། ད་འདི་ན་ཚ་སྡུག་བསྔལ་དེ་དྲག་རྫས་ལས་ཅིག་ང་ཨ་ཕ་དང་སྐད་ཆ་བཤད་ན་དྲག་མེད་འགྲོ། ཨ་མ་ལ་གྲོས་ཅིག་བཤད་ན་དྲག་མེད་འགྲོ། སྤུན་སྤུན་ཀྱག་ལ་སྐད་ཆ་ཅིག་དྲིས་ན་ཡང་ཁོང་ཚོ་ལའང་བློ་སྟོབས་གསར་པ་ཅིག་ལྷབ་རྒྱུ་ཡོད་མེད་འགྲོ་བསམ་སོང་། དེ་འདྲའི་གི་བསམ་བློ་འཁོར་སྡོད་རྒྱུ་དེ་ལ་ཡིད་ཆེས་ཤེས་ཀྱི་དད་པ་ཟེར་གི་ཡོད་མ་རེད། ཡིད་ཆེས་ཤེས་ཀྱི་དད་པ་ཟེར་བ་འདི་ད་ན་ན་ནས་འདྲ། ཚ་ན་འདྲ། སྐྱིད་ན་འདྲ། སྡུག་ན་འདྲ། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལས་ལོགས་སུ་གྱུར་པའི་ང་ལ་སྐྱབས་གནས་ཅིག་མེད་ངེས་ཅན་ཡིན་བསམ། ད་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ན་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་ཁྱེད་མཁྱེན་བསམ་པ་གི་ལུས་ངག་ཡིད་གསུམ་ཐམས་ཅད་དཀོན་མཆོག་རིན་པོ་ཆེ་ལ་ཕར་བཀལ་བཞག་རྒྱུ། ད་སྨན་པ་ཟེར་ཡ་འདྲ་དང་། གཅིག་ཕ་མ་ཟེར་ཡ་འདྲ་དང་། གཉེན་ཉེ་འབྲེལ་ཟེར་ཡ་འདྲ་བོ། ཡར་སྐད་ཆ་དྲིས་མར་སྐད་ཆ་དྲི་རྒྱུ་འདྲ་བོ། ཐབས་ཤེས་གཞན་དག་འཚོལ་རྒྱུ་འདྲ་བོ་གང་ཡང་མེད་པར་བྱས་ནས་ཕར་རྩེ་གཅིག་ཏུ་བློ་བཀལ་བཞག་རྒྱུ་དེ་ལ་ཡིད་ཆེས་ཤེས་ཀྱི་དད་པ་ཟེར་དུས་ག་རེད། ད་ངོ་མ་སྐྱབས་འགྲོའི་ད་གཞི་རྩ་འདྲ་བོ་འདྲ་དེ་དད་པ་ཡིན་ཟེར་རྒྱུ་དེ་དེ་འདྲའི་གི་དད་པ་ཅན་གྱི་སྐྱེ་ཐུབ་དགོས་གི། དེ་འདྲའི་གི་དད་པ་ཅིག་སྐྱེ་ཤོག་དང་། ད་ཕ་མ་བརྒྱ་བས་ཀྱང་དཀོན་མཆོག་ལྷག་གི་ཡོད་རེད། སྨན་པ་བརྒྱ་བས་ཀྱང་དཀོན་མཆོག་ལྷག་གི་ཡོད་རེད། མོ་པ་བརྒྱ་བས་ཀྱང་དཀོན་མཆོག་ལྷག་གི་ཡོད་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་སྐྱབས་མ་ཐུབ་མཁན་ཟེར་ཡ་ཅིག་ད་ཤེས་བྱ་ལ་རྩ་ནས་མི་སྲིད་པ་ཡིན་གསུངས་འདུག་གི་རེད། དཔེར་ན་དེང་སང་ང་རང་ཚོ་གི་ཅིག་ཚན་རིག་གི་དབང་དུ་བཏང་ན་ཡང་ཅིག་ཀེན་སར་ཟེར་ཡ་འདྲ་དང་། ཅིག་ན་ཚ་གི་རིགས་མང་པོ་ཅིག་གིས་ད་བཅོས་མི་ཐུབ་མཁན་དེ་འདྲ་ཡོང་འདུག་གི་ར། བཅོས་མི་ཐུབ་མཁན་གྱི་ན་ཚ་གི་རིགས་དེ་ཚོ་ཡང་ངོ་མ་དཀོན་མཆོག་གསུམ་ལ་བློ་ལུས་ངག་ཡིད་གསུམ་གཏད་བཞག་རྒྱུ། ཡིད་ཆེས་ཤེས་ཀྱི་སྒོ་ནས་བློ་བཀལ་བཞག་མཁན་གྱི་རིགས་དེ་ཚོ་ཐམས་ཅད་ན་ཚ་དྲག་བསྡད་མཁན་མང་པོ་མཐོང་ཆོས་སུ་གྱུར་སྡོད་ཀྱི་འདུག་ཨ། དེ་བྱས་འོང་དུས་ད་སྨན་ལ་སོགས་པ་གི་ཐབས་གཞན་དག་གང་གིས་ཡང་བཅོས་མ་ཐུབ་མཁན་གྱི་རིགས་མང་པོ་ཅན་གྱིས་ཨ་ནི་དཀོན་མཆོག་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་སྒོ་ནས་བཅོས་ཐུབ་མཁན་ཅན་གྱིས་ཡོང་འདུག་གི་ཡོད་རེད། ད་རང་གིས་ཡང་དེ་ནི་ཅི་བློ་འདྲ་པོ་ཐེ་ཚོམ་སྐྱེ། ད་ ད་དེ་འདྲའི་གི་ཅིག་དཀོན་མཆོག་ལ་སྐྱབས་སུ་འགྲོ་རྒྱུ་ཁེ་རུ་གི་དུ་བ་གི་ཡོད་ན་མེད་ན། དེ་བས་སྨན་གྱི་ཟ་ན་དྲག་མེད་འགྲོ། དེ་བས་ཞབས་རིམ་གྱི་སྒྲུབ་ན་དྲག་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་གི་ཅིག་བློ་ཐེ་ཚོམ་ངང་ལ་གནས་སྡོད་ཁ་བྱས་བཞག་ན། དཀོན་མཆོག་གི་ཐུགས་རྗེ་དང་བྱིན་རླབས་མེད་མ་རེད་དེ། ཐུགས་རྗེ་བྱིན་རླབས་འཇུག་པར་བྱེད་པ་ལ་རང་ལ་ཡིད་ཆེས་ཤེས་ཀྱི་དད་པ་དེ་མེད་སྡོད་དགོས་རེད། ཡིད་ཆེས་ཤེས་ཀྱི་དད་པ་མེད་བསྡད་ན་ད་དཀོན་མཆོག་ལ་ནུས་པ་ཡོད་མ་རེད། རང་ལ་དེ་འཇུག་པའི་སྐལ་བ་དང་མི་ལྡན་པ་ཅན་ཞིག་རེད་འགྲོ་དུས། ད་ཅིག་སྐྱབས་འགྲོ་འདྲ་བོ་ཅིག་འདོན་འདོན་ན་ཡང་ཅིག་ཞེ་དྲག་ཕན་ཐོགས་འདྲ་བོ་ཅིག་ཡོང་མེད་བསྡད་མཁན་འདྲ་བོ། ན་ཚ་དྲག་རྫས་འདྲ་བོ་མི་བཟོ་བསྡད་མཁན་འདྲ་བོ་དེ་ཚོ་ཐམས་ཅད་དཀོན་མཆོག་ལ་ནུས་པ་མེད་མ་རེད་དེ། དཀོན་མཆོག་གི་བྱིན་རླབས་འཇུག་པར་བྱེད་པའི་སྒོ་དེ་ཡིད་ཆེས་ཤེས་ཀྱི་དད་པ་དེ་རང་གི་རྒྱུད་ལ་མེད་འོང་དུས། དེའི་སྒོ་ནས་དེ་ནི་ལན་འགྲོ་གི་ཡོད་གསུངས་རྒྱུ་རེད། དེ་བྱས་ཏེ་ག་དུས་ཡིན་ན་ཡང་ད་ཡིད་ཆེས་ཤེས་ཀྱི་དད་པས་བློ་བཀལ་ཏེ་དེ་ནི་སྐྱབས་སུ་འགྲོ་བ་ཁོ་ན་ལ་བརྩོན་པར་བྱ་དགོས་ཀྱི་ཡོད་གསུངས་རེད། གསུམ་པ་བསླབ་བྱ་དང་ཕན་ཡོན་བསྟན་པ་ལ། དང་པོ་བསླབ་བྱ་ལ་སྤང་བྱ་གསུམ་དང་བསྒྲུབ་བྱ་གསུམ་དང་ཆ་མཐུན་གསུམ་ཡོད་པ་ལས། དང་པོ་སྤང་བྱ་གསུམ་ནི་ཟེར་རྒྱུ་རེད། སངས་རྒྱས་ལ་སྐྱབས་སུ་སོང་ནས་འཁོར་བར་འཁོར་བའི་ལྷ་ལ་ཕྱག་མི་འཚལ་ཞེས་བྱ་སྟེ་གསུངས་ནས། ཕྱག་མི་འཚལ་ཟེར་ན་འདྲ་ད་སྐྱབས་སུ་མི་འགྲོ་གསུངས་པའི་དོན་དག་རེད། སྤྱིར་བཏང་འཁོར་བར་འཁོར་བའི་ལྷ་ལ། འཁོར་བ་ལ་འཁོར་སྡོད་མཁན་གྱི་ལྷ་ལ་ཕྱག་འཚལ་རྒྱུ་མེད་གསུངས་རྒྱུ་རེད་བ། འདི་འཚལ་རྒྱུ་མེད་ཟེར་རྒྱུ་འདི་ཡང་ཁ་རོག་ཕྱག་འཚལ་ན་དེ་ནི་སྐྱབས་འགྲོའི་སྡོམ་པ་ཉམས་འགྲོ་གི་རེད་ཟེར་བའི་སྐད་ཆ་མ་རེད། དཔེར་ན་འཁོར་བ་ལ་འཁོར་མཁན་ལ་ཕྱག་འཚལ་རུང་གི་མེད་ན། སོ་སོའི་སྐྱེ་བོ་གི་དགེ་བའི་བཤེས་གཉེན་དེ་འཁོར་བ་ལ་འཁོར་སྡོད་ཀྱི་ཡོད་རེད་བ། སོ་སོའི་སྐྱེ་བོ་དགེ་བའི་བཤེས་གཉེན་ལ་དེ་ནི་ཕྱག་འཚལ་ཤོག་ད་དེ་ནི་སྐྱབས་འགྲོའི་སྡོམ་པ་ཉམས་གི་མ་རེད་བ། དེ་བྱས་འོང་དུས་འཁོར་བ་ལ་འཁོར་མཁན་གྱི་ལྷ། འཇིག་རྟེན་པའི་ལྷ་ལ་ཕྱག་འཚལ་མི་ཉན་ཟེར་རྒྱུ་དེ། མཐར་ཐུག་གི་སྐྱབས་གནས་ཀྱི་ཚུལ་དུ་ཕྱག་འཚལ་མི་ཉན་ཟེར་བའི་སྐད་ཆ་རེད། མཐར་ཐུག་གི་སྐྱབས་གནས་ཟེར་ནས། དཔེར་ན་ད་ཕྱི་རོལ་པའི་གྲུབ་མཐའ་ལ་ཞུགས་སྡོད་མཁན་གྱི་གང་ཟག་དེ་ཚོ་གིས་དེ་ནི་རང་གི་ལྷ་དབང་ཕྱུག་དང་ཁྱབ་འཇུག་དང་ཚངས་པ་ཟེར་ཡ་དེ་ད་སྐྱབས་གནས་མཐར་ཐུག་པ། འཁོར་བ་ལས་ཐར་བར་བྱ་བའི་ཆེད་དུ་ཁོ་སྐྱབས་སུ་འགྲོ་གི་ཡོད་རེད། འཁོར་བ་ལས་ཐར་བར་བྱ་བའི་ཆེད་དུ་ཁོ་སྐྱབས་སུ་འགྲོ་མ་འགྲོ་ཡོད་མ་རེད། ག་རེ་ཟེར་ན་སྐྱབས་སུ་འགྲོ་ས་ཁོ་རང་ཡང་འཁོར་བས་འཆིང་འདུག་གི་ཡོད་རེད་བ། དེ་ཡིན་དུས་ད་མཐར་ཐུག་གི་སྐྱབས་གནས་ཀྱི་ཚུལ་དུ་དེ་ནི་སྐྱབས་སུ་འགྲོ་རྒྱུ་དང་ཕྱག་འཚལ་རྒྱུ་འདྲ་བོ་དེ་འདྲས་མི་རུང་ཟེར་བའི་དོན་དག་རེད། དེ་རེད་མ་གཏོགས་པ་གི་རྩ་ནས་ཕྱག་འཚལ་རུང་གི་མ་རེད་ཟེར་བའི་སྐད་ཆ་འདྲ་བོ་དེ་ཡིན་གི་མ་རེད་བ། མ་གཏོགས་འཁོར་བ་འཁོར་མཁན་ངས་ད་ལྟ་བཤད་པ་ནང་བཞིན་གྱི་སོ་སོའི་སྐྱེ་བོ་གི་དགེ་བའི་བཤེས་གཉེན་དེ་ཚོ་ཡང་འཁོར་བ་འཁོར་སྡོད་ཀྱི་ཡོད་རེད་བ། ད་རུང་ཐར་པའི་གོ་འཕང་ཐོབ་ཐུབ་ཡོད་མ་རེད་བ། ཡིན་ནའང་ང་ཚོས་དགེ་བའི་བཤེས་གཉེན་ལ་ཕྱག་འཚལ་གྱི་ཡོད་རེད་བ། བསླབ་པ་རྒན་གཞོན་གྱི་དབང་དུ་བཏང་འོང་དུས་བསླབ་པ་གཞོན་པ་ཚོ་གི་རྒན་པ་ལ་ཕྱག་འཚལ་གྱི་ཡོད་རེད། བསླབ་པ་རྒན་པ་ཐམས་ཅད་འཁོར་བ་ལ་མི་འཁོར་མཁན། འཁོར་བ་དང་སྤངས་ཚར་རྒྱུ། དགྲ་བཅོམ་པའི་གོ་འཕང་ཐོབ་བསྡད་རྒྱུ་འདྲ་བོ་ཅི་མ་རེད་བ། དེ་ཙམ་གྱིས་སྐྱབས་འགྲོའི་སྡོམ་པ་ཉམས་ཚད་བཟོ་གི་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ཕྱག་འཚལ་བ་ཙམ་གྱི་སྒོ་ནས་སྡོམ་པ་ཉམས་ཚད་བཟོ་གི་ཡོད་མ་རེད། ད་མཐར་ཐུག་གི་སྐྱབས་གནས་གི་ཚུལ་དུ་དེ་ནི་སྐྱབས་སུ་འགྲོ་རྒྱུ་འདྲ་དང་ཕྱག་འཚལ་རྒྱུ་འདྲ་དང་། དེ་ནང་བཞིན་པ་གི་འཁོར་བ་ལས་ཐར་བར་བྱ་བའི་ཆེད་དུ་དེ་ནི་སྐྱབས་སུ་འགྲོ་རྒྱུ་འདྲ་དང་ཕྱག་འཚལ་རྒྱུ་འདྲ་བོ་དེ་འདྲའི་བྱ་རུང་གི་མེད་གསུངས་པའི་དོན་དག་རེད། ཞེས་བྱ་སྟེ། ཕྱི་རོལ་མུ་སྟེགས་པའི་ལྷ་དབང་ཕྱུག་དང་ཁྱབ་འཇུག་ལ་སོགས་རང་ཉིད་འཁོར་བའི་སྡུག་བསྔལ་ལས་མ་གྲོལ་བ་རྣམས་སུ། ད་ཁོ་རང་ཡང་འཁོར་བའི་སྡུག་བསྔལ་ལས་མ་གྲོལ་དུས་ད་འཁོར་བའི་སྡུག་བསྔལ་ལས་བྲལ་བའི་ཆེད་དུ་ཁོ་ལ་སྐྱབས་ཞུ་མ་ཞུ་ཅི་གང་མེད་རེད་བ། ཁོ་རང་ཡང་འཁོར་བའི་སྡུག་བསྔལ་བྲལ་མ་ཐུབ་ན་གང་ཟག་གཞན་འཁོར་བའི་སྡུག་བསྔལ་ལས་བྲལ་བར་ག་དུས་བྱེད་ཐུབ་ཀྱི་མ་རེད་བ། དེ་བྱེད་དུས་དེའི་ཆ་ནས་དེ་ནི་སྐྱབས་སུ་འགྲོ་ཉན་གྱི་མེད་གསུངས་པའི་དོན་དག་རེད། གཞན་ཡང་ཡུལ་ལྷ་དང་གཞི་བདག་ལ་སོགས་པ་འཇིག་རྟེན་གྱི་ལྷ་འདྲེ་མཐུ་བོ་ཆེ་རྣམས་ལ་ཕྱི་མའི་སྐྱབས་གནས་ཟེར་ན་སྐྱེ་བ་ཕྱི་མ་ཟེར་ན་འདྲ། གཏན་གྱི་སྐྱབས་གནས་སུ་བཟུང་ནས་ཕྱག་དང་མཆོད་པ་སོགས་བྱ་རྒྱུ་མེད་གསུངས་རྒྱུ་རེད། ཕྱི་མ་ཟེར་ན་འདྲ་ད་ཚེ་ཕྱི་མ། ཚེ་ཕྱི་མ་ཟེར་གྱི་ང་ཚོ་འཁོར་བ་ལ་སྐྱེ་བའི་ཆེད་དུ་ཚེ་ཕྱི་མ་ཟེར་གྱི་ཡོད་མ་རེད་བ། འཁོར་བ་ལ་སྐྱེ་རྫས་འདྲ་བོ་མ་ངན་སོང་དུ་ལྷུང་རྫས་ཀྱི་ངན་སོང་གི་དེ་ནི་ཚེ་ཕྱི་མའི་ཆེད་དུ་དུ་འཇིག་རྟེན་གྱི་ལྷ་འདྲེ་ལ་ཕྱག་འཚལ་རྒྱུ་དང་མ་ངན་སོང་ལ་ལྷུང་རྫས་བཟོ་འགྲོ་གི་རེད་བ། དེའི་སྐད་ཆ་མ་རེད། སྐྱེ་བ་ཕྱི་མ་ལ་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་ཕྱག་འཚལ་རྒྱུ་ཡོད་མ་རེད། སྐྱེ་བ་ཕྱི་མ་ལ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ཕྱག་འཚལ་རྒྱུ་དང་མཆོད་པ་ཕུལ་རྒྱུ་བྱ་རྒྱུ་ཡོད་མ་རེད་གསུངས་པའི་དོན་དག་རེད། མི་བྱ་ཟེར་རྒྱུ་རེད། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤང་ཞེས་གསུངས་ཏེ། ད་ཆོས་ལ་སྐྱབས་སུ་འགྲོ་ཚར་དུས་དེ་ནི་ག་རེ་སྤང་དགོས་ཟེར་ན་སེམས་ཅན་ལ་གནོད་འཚེ་གི་རིགས་དེ་སྤང་དགོས་ཀྱི་ཡོད་རེད། གནོད་འཚེ་ཡོད་ན་ཆོས་ཡོད་དགོས་ཡོད་མ་རེད། ཆོས་ཡོད་ན་གནོད་འཚེ་སྤང་དགོས་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་མདོར་ན་ཆོས་ནི་མི་འཚེ་བའོ་གསུངས་པ་རེད། མདོ་སྔགས་ཀྱི་ཆོས་ཐམས་ཅད་ཚུར་དོན་དག་མདོར་བསྡུ་ན་སེམས་ཅན་ལ་གནོད་འཚེ་སྤང་བ་དེ་ནང་པ་སངས་རྒྱས་པའི་ཆོས་ཡིན་གསུངས་ཡོད་རེད། དེ་ཡིན་དུས་ཆོས་ལ་སྐྱབས་སུ་སྐྱབས་གནས་དུ་ཁས་ལེན་ཕྱིན་ཆད་ད་སེམས་ཅན་ལ་གནོད་འཚེ་གི་རིགས་མཐའ་དག་དེ་སྤང་ཐུབ་ལྟ་དགོས་རེད་མ་གཏོགས། ན་གནོད་འཚེ་དང་བཅས་པའི་དེ་ནི་ཆོས་ཟེར་ཡ་ཅན་གྱི་ནང་པ་སངས་རྒྱས་པའི་ལུགས་ལ་བཞག་རྒྱུ་མེད་དེ་དགོས་རེད། འཚེ་བ་སྤོང་ཞེས་གསུངས་ཏེ། སེམས་ཅན་གཞན་ལ་གནོད་ཅིང་འཚེ་བའི་བྱ་བ་དེ་རྨི་ལམ་ཙམ་དུ་ཡང་མི་བྱ་བར་འབད་པ་དྲག་པོས་ཅི་ནུས་སུ་བསྲུང་དགོས་ཀྱི་རེད་གསུངས་ཡ་རེད། ཉིན་མོ་གནས་སྐབས་ནི་སེམས་ཅན་གཞན་ལ་གནོད་པ་སྐྱེལ་རྒྱུ་ཐམས་ཅད་གང་ཐུབ་ཐུབ་སྤོང་དགོས་རྒྱུ་ཙམ་མ་ཟད། ད་མཚན་མོ་རྨི་ལམ་གྱི་གནས་སྐབས་ནའང་སེམས་ཅན་བསད་ལས་རྨི་རྒྱུ་འདྲ་དང་། དགྲ་འདུལ་ལས་རྨི་རྒྱུ་འདྲ་བོ་འདྲ་དེ་འདྲའི་གི་རྨི་ལམ་གྱི་ཆ་ཐམས་ཅད་ཡང་ད་ཁོ་དགེ་བའི་རྨི་ལམ་ག་མི་དགེ་བའི་རྨི་ལམ་རེད་འདོད་དགོས་རེད། དེ་ཚོ་གི་རིགས་ཐམས་ཅད་ཡང་ཕར་སྤོང་ཐུབ་ལྟ་སྲུང་ཐུབ་ལྟ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་མུ་སྟེགས་ཅན་དང་དེ་ནས་མི་འགྲོགས་ཞེས་གསུངས་ཏེ་གསུངས་རྒྱུ་རེད། སྤྱིར་བཏང་དགེ་ཚུལ་སློང་གི་སྡོམ་པ་ཞུ་ཚར་རྒྱུ་དེ་ཚོ་ད་ཕྱི་རོལ་མུ་སྟེགས་པའི་གི་གང་ཟག་དང་མཉམ་དུ་དེ་ནས་ཉལ་རྒྱུ་འདྲ་པོ་འདྲ་དང་གནས་ཁང་གཅིག་ལ་འདུག་རྒྱུ་འདྲ་པོ་དེ་འདྲའི་མི་རུང་བའི་ཚུལ་དེ་འདྲའི་འདུལ་བ་ནང་ལོགས་ལ་ཡང་གསུངས་རྒྱུ་རེད། ད་ད་ལྟ་འདིའི་སྐབས་སུ་གཙོ་བོ་ག་རེ་བསྟན་དགོས་རེད་ཟེར་ན། ད་དགེ་འདུན་ལ་སྐྱབས་སུ་འགྲོ་ཟེར་རྒྱུ་དེ་ད་སངས་རྒྱས་ཀྱི་རྗེས་འཇུག་དེ་དེ་སོ་སོ་གི་ཆོས་སྒྲུབ་པའི་གྲོགས་སུ་ཁས་ལེན་འགྲོ་དགོས་ར། སངས་རྒྱས་ཀྱི་རྗེས་འཇུག་གིས་ཆོས་སྒྲུབ་པའི་གྲོགས་སུ་ཁས་ལེན་འགྲོ་དུས་དེ་སངས་རྒྱས་ཀྱི་རྗེས་འཇུག་མ་ཡིན་པ་གཞན་དག་དེ་ཆོས་སྒྲུབ་པའི་གྲོགས་སུ་འགྲོ་ལོག་གི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནི་མུ་སྟེགས་ཅན་དང་མི་འགྲོགས་གསུངས་ཡ་རེད། རྒྱལ་བའི་བསྟན་པ་དང་སྟོན་པ་རྫོགས་པའི་སངས་རྒྱས་ལ་མི་དད་པའི་ཕྱི་རོལ་མུ་སྟེགས་པའི་རིགས་དང་མཐུན་པར་མི་འགྲོགས་གསུངས་གདའ། ད་སངས་རྒྱས་ཀྱི་བསྟན་པ་དམ་པའི་ཆོས་ལ་ཡང་མི་དགའ་མཁན། དེ་གསུང་མཁན་གྱི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ལ་ཡང་དད་པ་མེད་མཁན་ད་དེ་འདྲས་ཀྱི་རིགས་མཉམ་དུ་དེ་ནི་འགྲོགས་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། ད་མི་འགྲོགས་ཟེར་རྒྱུ་དེ་འདྲ་ཡང་གཙོ་བོ་དེ་ཚོ་ལ་མིག་ལྟོས་བྱེད་རྒྱུ་མ་ཡོད་མ་རེད་གསུངས་པའི་དོན་དག་ཡིན་ས་རེད། མ་གཏོགས་པ་གི་ཕྱི་རོལ་མུ་སྟེགས་པ་འདྲ་པོ་དེ་ཚོ་ཡང་ནང་པའི་ད་ཆོས་ཕྱོགས་ལ་ཚུར་བསྐོར་བའི་ཆེད་དུ་དེ་ཚོ་ལ་ཀྱི་མཉམ་དུ་འགྲོགས་རྒྱུ་འདྲ་དང་ཕན་ཚུན་སྐད་ཆ་བཤད་རྒྱུ་འདྲ་བོ་འདྲ་དང་ད་དེ་འདྲའི་འདྲ་བོ་མི་རུང་གསུངས་པའི་དོན་དག་ཡིན་གྱི་ཡོད་ས་མ་རེད། ད་སོ་སོ་གི་ཆོས་སྒྲུབ་པའི་མིག་ལྟོས་དེ་དེ་ཚོ་ལ་བྱེད་རྒྱུ་ཡོད་མ་རེད་གསུངས་པའི་དོན་དག་ཡིན་ས་རེད། དེ་ནས་བསྒྲུབ་བྱ་གསུམ་ནི། སངས་རྒྱས་ལ་སྐྱབས་སུ་སོང་ནས་སངས་རྒྱས་དཀོན་མཆོག་གི་སྐུ་ཡི་རྟེན་ཆག་དུམ་ཡན་ཆད་ལ་གུས་པས་མཆོད། སངས་རྒྱས་ལ་སྐྱབས་སུ་འགྲོ་ཚར་དུས་ད་སངས་རྒྱས་དཀོན་མཆོག་དངོས་དུ་བཤད་མ་དགོས་པ་རེད། ད་སྐུ་འདྲ་གི་ཆག་དུམ་དེ་ཚོ་ཐམས་ཅད་ལའང་སངས་རྒྱས་སྐུ་དངོས་ཀྱི་འདུ་ཤེས་བཞག་ནས་གུས་པའི་སྒོ་ནས་མཆོད། སྤྱི་བོ་ལ་ཡར་མགོ་ལ་སྟེང་དུ་བཞག་ས་གཙང་སར་བཞག་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བསྐྱེད་དེ་དད་པ་དང་དག་སྣང་བྱ་དགོས་ཀྱི་ཡོད་གསུངས་རྒྱུ་རེད། མ་གཏོགས་སྐུ་འདྲ་གཅིག་ཆག་དུམ་རེད་འདུག་བསམ་ནས་མར་སྒམ་རྒྱུ་འདྲ་དང་ད་དེ་འདྲས་ཀྱི་ས་བཙོག་ས་ལ་བཞག་རྒྱུ་འདྲ་བོ་འདྲ་དེ་འདྲས་བྱ་རུང་གི་མ་རེད་གསུངས་རྒྱུ་རེད། སྐུ་འདྲ་ཆག་དུམ་ཡིན་ན་ཡང་སངས་རྒྱས་ཀྱི་བྱིན་རླབས་དེ་དེ་ལ་འཇུག་འདུག་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་དེ་དེ་ལ་འཇུག་འདུག་ཡོད་དུས་ད་སོ་སོའི་ངོས་ནས་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ཞོར་དུ་དོན་ཡང་སངས་རྒྱས་དཀོན་མཆོག་དངོས་རེད་འདོད་དགོས་རེད། འདུ་ཤེས་ཡང་དངོས་ཀྱི་འདུ་ཤེས་དེ་བཞག་ཞོར་དུ་སངས་རྒྱས་ཀྱི་བྱིན་རླབས་དེ་རང་ལ་འཇུག་སངས་རྒྱས་ཀྱི་རྗེས་སུ་འཛིན་པའི་དགོས་པ་ཡོད་འདོད་དགོས་རེད། དེ་བྱེད་དུས་དེ་ཚོ་ལའང་དད་པ་དང་དག་སྣང་བྱ་ཟེར་རྒྱུ་རེད། ཆོས་ལ་སྐྱབས་སུ་སོང་ཚར་དུས་གསུང་རབ་ཀྱི་ཡི་གེ། ཡི་གེ་རེ། ད་ཡི་གེ་རེ། ཐ་ན་ནགས་ཀྱི་ཡན་ཆད་ལ་གུས་པ་བསྐྱེད་གསུངས་ཡ་རེད། གསུང་རབ་ཡི་གེ་རིས་མ། ད་ཡི་གེ་བྲིས་རྒྱག་རྒྱུ་ཡིག་གཟུགས་སྐད་ཆ་རེད། ཡིག་གཟུགས་ཐ་ན་ནགས་ཀྱི་ཡན་ཆད་ལ་གུས་པ་བསྐྱེད་དགོས་ཀྱི་ཡོད་གསུངས་ཡ་རེད། ད་སངས་རྒྱས་ཀྱི་གསུང་རྒྱག་རྒྱུ་གི་གསུང་རབ་ད་ཡི་གེའི་གཟུགས་སུ་བྲིས་རྒྱག་རྒྱུ། ད་གླེགས་བམ་གྱི་རིགས་དེ་ཚོ་ལ་གུས་པ་བྱེད་དགོས་པ་ལ་བཤད་མ་དགོས་པ་རེད། ད་གླེགས་བམ་གྱི་ནང་གི་ཚལ་བུ། ད་ཡི་གེ་སྣ་གཅིག་འདྲ་བོ་དེ་ཚོ་ཐམས་ཅད་ལ་ཡང་དེ་ནི་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་དེ་གུས་པ་བྱེད་དགོས་ཀྱི་ཡོད་ཟེར་རྒྱུ་རེད། ད་འདི་ཡང་ང་ཚོས་བསམ་ན་བཏང་དུས་ད་བོད་ཀྱི་ཡི་གེ་འདི་ཚོ་ཐམས་ཅད་དེ་རྩ་ཆེན་པོ་ཅན་གྱི་ཡིན། དེ་ཚོ་ལ་གུས་བཀུར་བྱེད་དགོས་ཀྱི་འདུག་བསམ་ནས་གུས་བཀུར་བྱེད་དགོས་ཡ་རེད། ཡང་དབྱིན་ཇི་ཟེར་ཡ་འདྲ་དང་ཧིན་དུ་གི་ཡི་གེ་ཟེར་ཡ་འདྲ་བོ་འདྲ་འདི་ཚོ་ཐམས་ཅད་ལ་ནི་ཅི་ཡིན་ན་ཡིན་བསམ་ནས་ཅིག་ཆོས་ཀྱི་འདུ་ཤེས་འདྲ་བོ་དེ་འདྲའི་བསམ་ན་གཏོང་གི་ཡོད་མ་རེད་བ། དེ་ནོར་འཁྲུལ་རེད། དེ་རེད། ཁོ་རང་གཙོ་བོ་ད་ལྟ་གླེགས་བམ་ཟེར་ཡ་དེ་དེ་ནས་ད་ལྟ་བརྗོད་བྱ། ད་བསླབ་པ་གསུམ་གྱི་དེ་ནི་བརྗོད་གཞི་དེ་ཡི་གེའི་གཟུགས་སུ་འཆར་རྒྱག་རྒྱུ་ཅིག་རེད་འདོད་གི་རེད། གླེགས་བམ་ཟེར་ཡ་དེ་ད་བརྗོད་བྱ་བསླབ་པ་གསུམ་ཟེར་ན་ཡང་འདྲ། ད་དེ་འདྲ་བའི་དོན་དེ་འདི་བརྗོད་གཞི་དེ་ དེ་ནས་ཡི་གེ་གི་གཟུགས་སུ་ཤར་བཞག་རྒྱུ་ཅན་གྱི་ཡིན་དུས། ད་དབྱིན་ཇི་ཡིན་ན་ཡང་ཁོ་བརྗོད་བྱ་གཅིག་པ་རེད་འདོད་དགོས་རེད། ཧིན་དུ་གི་ཡི་གེ་ཡིན་ན་ཡང་ཁོ་བརྗོད་བྱ་གཅིག་པ་རེད་འདོད་དགོས་རེད། ནང་པའི་བརྗོད་བྱ་བསླབ་པ་གསུམ་དེ་གི་རྗོད་བྱེད་ཡི་གེའི་རྣམ་པ་ཤར་བཞག་རྒྱུ་ཡིན་དུས། མཐའ་གཅིག་ཏུ་བོད་ཀྱི་ཡི་གེ་ཁེ་རུ་ལ་བརྩི་བཀུར་བྱེད་དགོས་ཀྱི་རེད། ཡི་གེ་གཞན་དག་ལ་བརྩི་བཀུར་དགོས་ཀྱི་མ་རེད་ཟེར་བའི་སྐད་ཆ་རེད་ཡོད་མ་རེད། དཔེར་ན་ང་རང་ཚོ་བོད་ཀྱི་ལུང་པ་ལ་ད་བོད་ཀྱི་ཡི་གེ་དེ་རེད་མ་གཏོགས་པ་གི་ཡིག་རིགས་གཞན་དག་དེ་ད་ཡོད་ཀྱི་ཡོད་མ་རེད་བ། མ་གཏོགས་ཡང་རྒྱ་གར་ནས་བསམ་བློ་གཏོང་ཞོར་དུ་རྒྱ་གར་འཕགས་པའི་ཡུལ་ལ་བོད་ཀྱི་ཡི་གེ་ཟེར་ཡ་དེ་ཡོད་མ་རེད་བ། ཡང་ལེགས་སྦྱར་གྱི་ཡི་གེ་རེད་དེ་རེད། ད་ལེགས་སྦྱར་གྱི་ཡི་གེ་འདི་ཚོ་ནི་ཡིག་གཟུགས་ལ་བསམ་བློ་གཏོང་ན་ཧིན་དུ་གི་ཡིག་གཟུགས་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡང་དེ་ནི་ཆོས་དཀོན་མཆོག་དེ་ག་རང་རེད་འདོད་དགོས་རེད། ཆོས་དཀོན་མཆོག་གི་རྟེན་རེད་འདོད་དགོས་རེད། དེ་བྱེད་དུས་ད་དེང་སང་འདྲ་བོ་བསམ་བློ་གཏོང་ན་ནུབ་ཕྱོགས་ཀྱི་སྐད་ཟེར་ན་འདྲ། དབྱིན་ཇི་གི་སྐད་ཐོག་ལའང་ཡང་ཡི་གེ་སླེབས་སྡོད་དགོས་རེད། དེ་ཚོ་ཐམས་ཅད་བ་ཁོ་དབྱིན་ཇི་གི་ཡི་གེ་འབྲུ་གཅིག་ཡིན་གཅིག་ཡང་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་རེད། འདི་གཙོ་བོ་གང་རེད་ཟེར་ན། བརྗོད་བྱ་བསླབ་པ་གསུམ་གྱི་རྗོད་བྱེད་ཡི་གེའི་གཟུགས་སུ་ཤར་བཞག་རྒྱུ་དེ་ཨ་ནི་ཆོས་དཀོན་མཆོག་གི་རྟེན་རེད་འདོད་དགོས་རེད། ད་དེ་དབྱིན་ཇི་ཡིན་ནའང་དེ་ག་རང་རེད། བོད་ཡིག་ཡིན་ནའང་དེ་ག་རང་རེད་འདོད་དགོས་རེད། དེ་ནང་བཞིན་པ་གི་ཧིན་དུ་ལ་སོགས་པ་གི་ཡི་གེ་ཡིན་ན་ཡང་དོན་དག་གཅིག་པ་རེད་འདོད་དགོས་རེད་བ། དེའི་ཆ་ནས་ཁོ་གུས་བཀུར་འདྲ་འདྲ་བྱེད་དེ་དགོས་དགོས་རེད། མ་གཏོགས་པ་གི་བོད་ཀྱི་ཡིག་གཟུགས་དེ་ཁེ་རུ་རྩ་ཆེ་སྣང་འདྲ་བོ་ཤར། གཞན་དག་ཐམས་ཅད་ལ་ཅི་གང་སྣང་བ་འདྲ་བོ་རྩ་ནས་མེད་མཁན་འདྲ་བོ་དེ་ནོར་འཁྲུལ་རེད་འདོད་དགོས་རེད། དེ་ཡིན་དུས་ད་ལྟ་འདི་གུས་པར་བྱེད། སྤྱི་བོས་མཆོད་དེ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་གསུངས་རྒྱུ་རེད། དགེ་འདུན་ལ་སྐྱབས་སུ་སོང་ནས་དགེ་འདུན་དཀོན་མཆོག་གི་རྟེན་ལྷན་པ་དམར་སེར་ཡིན་རྒྱུ་དགེ་འདུན་དངོས་ཀྱི་འདུ་ཤེས་བཞག་ནས་གུས་པས་མཆོད་གསུངས་རྒྱུ་རེད། ད་དགེ་འདུན་ཟེར་རྒྱུ་དེ་གཙོ་བོ་རབ་བྱུང་གི་སྐད་ཆ་རེད། ད་རབ་བྱུང་གི་དེ་ན་བཟའ། དཔེར་ན་དམར་སེར་ཚུན་ཆོད་ལ་ཡང་ད་ཐོག་མར་སྡོམ་པ་ཞུ་བའི་གནས་སྐབས་ནའང་བྱིན་རླབས་རྒྱབ་རྒྱག་རེད། བྱིན་རླབས་རྒྱབ་རྒྱག་དུས་ད་དགེ་འདུན་དཀོན་མཆོག་གང་ཟག་དངོས་དུ་བཤད་མ་དགོས་པ་རེད། གང་ཟག་དེ་གི་ན་བཟའ་གི་ཚར་བུ་ཡན་ཆོད་ལ་ཡང་ཐོག་མར་ནས་བྱིན་རླབས་རྒྱབ་རྒྱག་རྒྱུ་ཅན་གྱི་ཡིན་དུས་ད་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། གུས་པས་མཆོད། སྤྱི་བོ་ལ་ཡར་བཏེག་གཙང་སར་བཞག་དད་པ་དང་དག་སྣང་བྱ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ནི་ཆ་མཐུན་གསུམ་རེད། ད་ལྟ་རང་ལ་བླང་དོར་གྱི་གནས་བསྟན་པའི་བླ་མ་དགེ་བའི་བཤེས་གཉེན་ལ་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་ཐ་ན་སྐུ་ཡི་གྲིབ་མ་ཙམ་ལ་ཡང་མི་འགོང་པར་ཞབས་ཏོག་དང་བསྙེན་བཀུར་ལ་འབད་གསུངས་རྒྱུ་རེད། ད་ད་ལྟ་འདི་ཆ་མཐུན་པའི་གི་ད་བསླབ་བྱ་རེད་བ། ད་སོ་སོ་རང་ལ་སྤང་བྱ་མི་དགེ་བ་ཟེར་ཡ་དེ་འདི་འདྲའི་རེད་ད་སོང་། དེ་ནི་སྤང་བྱ་གི་ཆ་དང་། བླང་བྱ་དགེ་བ་ཟེར་ཡ་དེ་འདི་འདྲའི་རེད་ད་སོང་ན་བླང་བྱ་གི་ཆ་འདྲ་དང་། དེ་ནང་བཞིན་པ་གི་ཀྱི་མདོ་སྔགས་ཀྱི་ཐེག་པའི་འཇུག་སྒོ་རེད། ལྟ་བ་རེད། སྒོམ་པ་རེད། སྤྱོད་པ་རེད། འབྲས་བུ་རེད། ད་དེ་འདྲའི་གི་རྣམ་གཞག་མང་པོ་སྟོན་འདུག་མཁན་དེ་ད་བླ་མ་དགེ་བའི་བཤེས་གཉེན་རེད་འདོད་གི་རེད། དེ་འདྲ་བའི་དེ་ནི་བཀའ་དྲིན་ཅན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ལ་ད་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་ཟེར་ན་འདྲ། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཐུབ་ལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་འོང་དུས་ད་བླ་མའི་དེ་ནི་སྐུ་ཡི་གྲིབ་མ་དེ་ཚོ་འགམ་ན་ཡང་དེ་ནི་ད་ལྟ་སངས་རྒྱས་དངོས་ཀྱི་གྲིབ་མ་འགམ་པ་ནང་བཞིན་གྱི་དེ་ནི་རང་ལ་ཡང་ཉེས་པས་གོས་འོང་གི་ཡོད་རེད། སྐུ་ཡི་གྲིབ་མ་ཙམ་ཡང་མི་འགོང་པ་གི་དེ་ནི་ཞབས་ཏོག་ཟེར་དུས་ཞབས་ཕྱིའི་སྐད་ཆ་རེད། བསྙེན་བཀུར་ཟེར་དུས་གུས་བཀུར་བྱེད་པའི་སྐད་ཆ་རེད། གུས་བཀུར་ལ་འབད་གསུངས་རྒྱུ་རེད། བླ་མ་དམ་པ་དེས་བཀའ་ཇི་ལྟར་སྩལ་བའི་གསུང་རྣམས་ལ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་ཅི་གསུང་དང་དུ་བླངས་ཤིང་གསུངས་རྒྱུ་རེད། ད་བླ་མའི་ཞལ་ནས་བཀའ་ག་རེ་གནང་གནང་ཐམས་ཅད་ད་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས། ད་འདི་ང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཡིན་བསམ་དགོས་ཀྱི་རེད། བླ་མས་དེ་ནི་ཆོས་ལྟར་དུ་བྱས་ནས་གསུངས་ན་དེ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཡིན་པར་འདུ་ཤེས་སྐྱེ་བ་ཙམ་མ་ཟད། བླ་མས་འཇིག་རྟེན་གྱི་ལུགས་ལྟར་དུ་བྱས་ནས་ད་བཀའ་ཅིག་གནང་ན་ཡང་དེ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དངོས་ཡིན་བསམ་པའི་འདུ་ཤེས་བཞག་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་ཁ་སང་སྔ་མ་རྗེ་བཙུན་མི་ལ་རས་པ་ལ་ལྷོ་བྲག་མར་པ་ལོ་ཙཱས་ད་ད་ལྟ་འདི་ཁང་པ་རྒྱབ་རྒྱུ་འདྲ་བོ། མཁར་བརྩིགས་བཅུག་རྒྱུ་འདྲ་བོ། སེ་ར་ཕབ་བཅུག་རྒྱུ་འདྲ་བོ། མཐུ་རྒྱབ་བཅུག་རྒྱུ་འདྲ་བོ། འདི་ཚོ་ཐམས་ཅད་ཡང་ཕར་ལྟ་སྣང་ལ་དེ་ཆོས་ལྟར་དུ་ཅི་སྣང་གི་མི་འདུག་ཨ། འཇིག་རྟེན་གྱི་བྱ་བ་ལས་ཀྱང་སྡུག་ཚེ་འདྲ་བོ་ཅིག་སྣང་འདུག་གི་འདུག་ཨ། ཡིན་ན་ཡང་མི་ལ་རས་པ་གི་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་བླ་མའི་བཀའ་དང་དུ་བླང་བའི་སྟབས་ཀྱི་སྒོ་ནས་ཚེ་གཅིག་ལུས་གཅིག་ལ་དེ་ནི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ཚེ་གི་རྒྱུ་འགྲོ་རུ་རྒྱག་གི་འདུག་ཨ། བླ་མའི་བཀའ་གནང་བ་ད་ཆོས་ལྟར་དུ་གནང་ན་ཡང་དང་དུ་བླང་དགོས་ཀྱི་ཡོད་དེ། ཆོས་མ་ཡིན་པ་ལྟར་དུ་སྣང་ན་ཡང་དང་དུ་ལེན་ཞོར་དུ་སོ་སོ་རང་ཉིད་ཟུང་འཇུག་རྡོ་རྗེ་འཆང་པའི་གོ་འཕང་ཐོབ་པའི་རྒྱུར་འགྲོ་རྒྱག་གི་རེད། རྒྱུར་འགྲོ་ཚར་ནས་བཟུང་སྟེ་ཁོ་ཆོས་ལྟར་དུ་སྣང་ན་ཡང་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་བྱེད་ཀྱི་ལམ་རེད་འདུག་གི་རེད། ཆོས་མ་ཡིན་པ་ལྟར་དུ་སྣང་ན་ཡང་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་བྱེད་ཀྱི་ལམ་རེད་འདུག་གི་རེད། དེ་བྱེད་དུས་ད་ང་རང་ཚོ་མང་ཆེ་གི་བསམ་བློ་གཅིག་ཆོས་ལྟར་དུ་བསམ་གཅིག་བཀའ་ཅིག་གནང་འདུག་ན་དེ་ཅིག་ཅིག་སྒྲུབ་ཨེ་ཐུབ་ལྟ་དགོས་ཀྱི་འདུག་བསམ་རྒྱུ་འདྲ་དང་། ད་འཇིག་རྟེན་པའི་གི་བྱ་བ་འདྲ་བོ་ཅིག་བཀའ་གནང་ན་ད་དེ་ད་ངའི་ཁམས་ས་མ་རེད། ངའི་བ་གི་མི་འདུག་འདི་ང་གི་དེ་ནི་ཆོས་དང་འགལ་བསྡད་ཀྱི་འདུག་འདིའི་བཀའ་གནང་རྒྱུ་དེ་ངས་སྒྲུབ་བྱ་རྒྱུ་དེ་གི་ང་ལ་ཆོས་ལ་བར་ཆད་རེད་ཀྱི་འདུག་བསམ་ནས་རྦད་དེ་བླང་དོར་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད། བླ་མའི་བཀའ་གཅིག་ལ་ཡང་ད་མང་པོ་ཅིག་དབྱེ་བ་ཕྱེ། ཁ་ཤས་སོ་སོའི་འདོད་ཐོག་ལ་སླེབས་རྒྱུ་ཐམས་ཅད་དང་དུ་བླངས། འདོད་ཐོག་ལ་མ་སླེབས་རྒྱུ་ཐམས་ཅད་ཕར་ཡལ་བར་འདོར་འགྲོ་རྒྱུ་དེ་འདྲའི་བྱེད་རྒྱག་རྒྱུ་གི་རྐྱེན་དེ་གིས་ད་ལྟ་ང་རང་ཚོ་ཅིག་ག་ཚད་ཚད་ཀྱི་ཅིག་ཉམས་ལེན་བྱེད་པའི་ཁུར་བྱས་བསྡད་ནའང་ད་ལོ་གཅིག་ཉམས་ལེན་བྱས་ནའང་དེ་འདྲ་པོ་ཅིག་ཉམས་དང་རྟོགས་པ་གང་ཡང་ཅིག་སླེབས་འོང་རྒྱུ་མེད་བསྡད་མཁན། ལོ་གཉིས་བསྡད་བསྡད་ནའང་དེ་འདྲ་པོ་འདྲ་ཅིག་ངོ་མ་ཅིག་བསམ་བློ་གཏོང་ཞོར་དུ་བླང་དོར་ཞེ་པོ་ཅིག་བྱས་བསྡད་དུས་སྔར་ལས་ཀྱང་ལྷག་པ་ཅན་ཅིག་ཡོང་དགོས་ཀྱི་ཡོད་པ་ལ་ཡར་ཡོང་རྒྱུ་ཕར་ཤོར། ད་ཅི་མར་སྡུག་རུ་མ་འགྲོ་ན་ད་དེ་ཙམ་དུ་མ་གཏོགས་པ་གི་འགྲོ་རྒྱུ་མེད་བསྡད་རྒྱུ་དེ་འདྲ་ཡང་ཅིག་བླ་མའི་བཀའ་དེ་སངས་རྒྱས་དངོས་ཀྱི་འདུ་ཤེས་ཟེར་ན་འདྲ། ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་དང་དུ་བླང་མ་ཐུབ་པའི་རྒྱུ་མཚན་དེ་ལ་ཐུག་སྡོད་ཀྱི་ཡོད་རེད་བ་མ་གཏོགས་པ་གི་ངོ་མ་ཅི་གསུང་གི་བཀའ་ཐམས་ཅད་སངས་རྒྱས་དངོས་ཀྱི་འདུ་ཤེས་དང་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་དང་དུ་བླང་ཐུབ་པ་ཅིག་བྱུང་ན། ད་དེ་སྔ་ལོ་རྒྱུས་ལ་བསམ་བློ་གཏོང་ན་ཡང་བླ་མའི་བཀའ་དེ། དེ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་དང་དུ་ལེན་ནས་ལེན་ལ། ད་དང་པོ་ཁོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མ་ཐུབ་འཁོར་བ་ལ་གནས་བསྡད་རྒྱུ་གི་ལོ་རྒྱུས་ཀྱི་བཤད་ན་ཡང་ལོ་རྒྱུས་བཤད་རྒྱུ་རྩ་ནས་མེད་རེད་བ། ལོ་རྒྱུས་ཀྱི་ནང་ལོགས་ལ། ཆོས་དང་ཆོས་མ་ཡིན་པ་དག་གང་བཀའ་གནང་པ་དང་དུ་བླང་བྱ་རྒྱུ་དེའི་རྐྱེན་གྱིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚུལ་གྱི་ལོ་རྒྱུས་བཤད་རྒྱུ་ཡོད་བསྡད་ཡོད་རེད་བ། མ་གཏོགས་པ་གི་བཀའ་གི་ནང་ནས་ཕྱེད་ཀ་དང་དུ་ལེན་ཕྱེད་ཀ་ཡལ་བར་འདོར་བྱ་རྒྱུ་དེ་གིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚུལ་བཟོ་བཟོ་ཟེར་ཡག་གི་ལོ་རྒྱུས་བླ་མ་གཅིག་གི་རྣམ་ཐར་ནང་བཤད་རྒྱུ་མི་འདུག་བ། ད་ནི་ང་རང་ཚོ་གི་ཅིག་སྔོན་གྱི་མཁས་པ་དང་གྲུབ་པ་ཐོབ་བྱ་རྒྱུ་གི་ད་ཅིག་གང་ཟག་མང་པོ་ཅན་གྱི་གི་རྣམ་ཐར་བརྩམས་བྱ་རྒྱུ་ཡོད་བསྡད་ཡོད་རེད། དེའི་རྣམ་ཐར་དེ་ཚོ་ནང་མཇལ་ཞོར་དུ་ཡང་ད་བླ་མའི་བཀའ་གནང་རྒྱུ་ཕྱོགས་གཅིག་ངས་བསྒྲུབས་ཡིན། ཕྱོགས་གཅིག་ཡལ་བར་འདོར་ཡིན། དེའི་རྐྱེན་གྱིས་ང་དེ་ནས་རྟོགས་པ་དང་ག་ཟེར་དགོས། གྲུབ་པ་འདི་འདྲ་གི་ཐབས་རྩལ་བཟོ་སོང་ཟེར་ཡག་གི་རྣམ་ཐར་གཅིག་གི་ནང་ལོགས་ལའང་སྣང་རྒྱུ་ཡོད་མ་རེད་བ། ད་ཆོས་ཀྱི་ཕྱོགས་ལའང་དེ་འགལ་འདུག་གི་ཡོད་རེད་བ། དེ་ཡིན་དུས་ད་ལྟ་འདི་ནས་ཡང་ད་བླ་མ་དེ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་ཐུབ་ཀྱི་ཡོད་ན། བླ་མའི་བཀའ་ག་རེ་གནང་ཚད་ཐམས་ཅད་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་སྐྱེ་དགོས་ཀྱི་རེད། སངས་རྒྱས་ཀྱི་ཞལ་ནས་གསུངས་ཚད་ཐམས་ཅད་ཆོས་མ་ཡིན་མཁན་གྱི་ཅིག་ང་ཚོས་མཛུབ་བཙུགས་དགོས་ན་བཙུགས་ས་རག་གི་མི་འདུག་བ། ད་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་བླ་མ་དེ་ངས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་གི་ཡོད། བླ་མའི་ཞལ་ནས་གསུང་རྒྱུ་དེ་ཆོས་དངོས་ཀྱི་འདུ་ཤེས་བཞག་ཐུབ་ཀྱི་མེད་ཟེར་ན། ད་སངས་རྒྱས་ཀྱི་འདུ་ཤེས་བཞག་མི་ཐུབ་པ་ཐག་ཆོད་དུ་དགོས་རེད། དེ་བྱེད་དུས་ཅི་གསུང་གི་བཀའ་དང་དུ་ལོངས་ཤིག་གསུངས་རྒྱུ་རེད། གསུང་གི་ཟུར་ཙམ་ཡང་མི་བཅག་ཟེར་རྒྱུ་རེད། ད་ཅིག་ཆོས་ལྟར་དུ་བཀའ་གནང་ན་ཡང་སོ་སོའི་ནུས་པ་གང་ཡོད་ཀྱི་སྒོ་ནས་དང་དུ་བླང་ཐུབ་པ་ཙམ་མ་ཟད། ད་འཇིག་རྟེན་ལྟར་དུ་བྱས་ནས་བཀའ་ཅིག་གནང་སོང་ནའང་སོ་སོའི་ཁས་ཀྱིས་ལེན་ཕྱིན་ཆད་དེ་བཀའ་བཅག་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། ཟུར་ཙམ་ཡང་མི་བཅག་གསུངས་རྒྱུ་རེད། བླ་མའི་འཁོར་དང་སློབ་མ་རང་གི་གྲོགས་ཚངས་པ་ཚངས་པར་སྤྱོད་པ་རྣམས་ལ་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་སྟེ་ལུས་ངག་ཡིད་གསུམ་གུས་པས་བསྟེན་ཞིང་མི་བརྙས་པ་སྐད་ཅིག་ཙམ་ཡང་མི་བྱ་ཟེར་རྒྱུ་རེད། ད་བླ་མའི་འཁོར་ཟེར་བ་འདྲ་དང་། སློབ་མ་ཟེར་བ་འདྲ་དང་། སོ་སོ་རང་གི་ཡང་མཆེད་གྲོགས་ད་ཚངས་པར་མཚུངས་པར་སྤྱོད་པ་ཟེར། སོ་སོ་རང་དང་ལྟ་བ་དང་སྤྱོད་པ་མཚུངས་རྒྱུ་དེ་ལ་ཚངས་པར་མཚུངས་པར་སྤྱོད་པ་ཟེར་རྒྱུ་རེད། དེ་རྣམས་ལ་དེ་ནི་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་སྟེ་ལུས་ངག་ཡིད་གསུམ་གྱི་གུས་པས་བསྟེན་ཞིང་མི་བརྙས་པ་སྐད་ཅིག་ཙམ་ཡང་མི་བྱ་གསུངས་རྒྱུ་རེད། ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པ་འདིར་སྐྱབས་ཡུལ་གྱི་གཙོ་བོ་བླ་མ་ཡིན་པས་བླ་མའི་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་ཏེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོར་ཤེས་པར་བྱས་ནས་ཅི་མཛད་ལེགས་མཐོང་དང་བློ་གཏད་ཆེ་ཤོས་ཀྱི་སྒོ་ནས་བསྟེན་ཞིང་རྟག་ཏུ་གསོལ་བ་འདེབས་པ་ལ་འབད་གསུངས་རྒྱུ་རེད། ད་བླ་མའི་སྐུ་ཟེར་རྒྱུ་དེ་ནི་དགེ་འདུན་དཀོན་མཆོག་དངོས་རེད་འདོད་དགོས་རེད། གསུང་དེ་དམ་པའི་ཆོས་དཀོན་མཆོག་དངོས། ཐུགས་དེ་སངས་རྒྱས་དཀོན་མཆོག་དངོས་ཏེ། ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཟེར་རྒྱུ་དེ་འདྲའང་ད་རང་གི་རྩ་བའི་བླ་མ་འདི་ཡིན། འདི་ལས་ལྷག་པའི་ད་དཀོན་མཆོག་ཀུན་འདུས་ཀྱི་བཞག་དགོས་ན་བཞག་རྒྱུ་རྩ་ནས་མི་འདུག་བསམ་ནས་ད་དེ་འདྲའི་ཤེས་པར་བྱེད། དེ་འདྲའི་ཤེས་བཞག་ན་ད་བླ་མའི་མཛད་པ། ཆོས་ལྟར་དུ་བྱས་ནས་མཛད་པ་ཅིག་གནང་ན་ཡང་འདྲ། འཇིག་རྟེན་གྱི་ལྟར་དུ་བྱས་པའི་མཛད་པ་ཅིག་གནང་ན་ཡང་ ཅི་མཛད་གང་མཛད་མཛད་ཐམས་ཅད་སངས་རྒྱས་ཀྱི་འཕྲིན་ལས་དང་ཁྱད་མེད་པར་བྱས་ནས་ལེགས་པར་མཐོང་ཐུབ་དགོས་ཀྱི་རེད། ལེགས་མཐོང་དང་། དེ་ནས་བློ་ལུས་ངག་ཡིད་གསུམ་རང་གི་རྩ་བའི་བླ་མ་ལ་གཏད། ཡིད་ཆེས་ཤེས་ཀྱི་སྒོ་ནས་གསོལ་བ་འདེབས། ད་དེ་འདྲས་བྱེད་དགོས་ཀྱི་ཡོད་གསུངས་ཀྱང་། ད་དེ་འདྲས་ཀྱི་སྒོ་ནས་དེ་འདྲས་ཀྱི་དེ་ནི་འབད་རྩོལ་ལ་ཅིག་བྱེད་ཐུབ་ན། ད་དེ་བླ་མའི་རྣལ་འབྱོར་ཟེར་གྱི་དེ་བླ་མའི་རྣལ་འབྱོར་གྱི་ཉམས་ལེན་མཐར་ཐུག་པ་དེ་རེད་འདོད་ཀྱི་རེད། བསྟེན་ཞིང་རྟག་ཏུ་གསོལ་འདེབས་ལ་འབད་གསུངས་རེད། གལ་ཏེ་རང་གི་སྒོ་གསུམ་གྱི་སྤྱོད་པས་ཐུགས་སུན་བྱུང་ན། སྐྱབས་ཡུལ་ཐམས་ཅད་སྤང་བར་འགྲོ་བས། སྙིང་རུས་དང་ཞེ་བཅད་དྲག་པོས་བླ་མ་མཉེས་པའི་ཐབས་ལ་དུས་དང་རྣམ་པ་ཐམས་ཅད་དུ་འབད་པར་བྱ་ཟེར་རྒྱུ་རེད། ད་གལ་སྲིད་ཟེར་བའི་སྐད་ཆ་རེད་བ། རང་གི་སྒོ་གསུམ་གྱི་སྤྱོད་པས་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདྲ་མི་འདྲ་བྱས། བླ་མའི་ཐུགས་དེའོ་སུན་ཟེར། ད་ཐུགས་སུན་ཟེར་ན་བླ་མ་ཐུགས་ཕམ་འགྲོ་རྒྱུ་དེ་ལ་ཐུགས་སུན་ཟེར་དགོས་རེད། དེ་འདྲས་ཀྱི་བྱུང་སོང་ན། ད་བླ་མ་ལས་ལོགས་སུ་གྱུར་པའི་སྐྱབས་ཡུལ་གྱི་ལྷ་ཚོགས་ཀྱི་བཞག་དགོས་ན་བཞག་འོང་རྒྱུ་ཅི་གང་ཡོད་མ་རེད་གསུངས་རྒྱུ་རེད། དེ་ཕྱིར་བླ་མ་དེ་སྤང་། བླ་མའི་ཐུགས་དེ་སུན་སོང་ན་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་སྤང་བ་དང་ཁྱད་པར་རྩ་ནས་ཡོད་མ་རེད་གསུངས་རེད། སྤང་བར་འགྲོ་བས། དེ་ཡིན་དུས་སྙིང་རུས་དང་ཞེ་བཅད་དྲག་པོས་ཞེ་ཐག་པ་ནས་དེ་བླ་མ་དེ་ཐུགས་མཉེས་པར་བྱེད་པའི་ཐབས་ལ་དུས་དང་རྣམ་པ་ཐམས་ཅད་དུ་དེ་ནི་འབད་པར་བྱ་དགོས་ཀྱི་ཡོད་གསུངས་རྒྱུ་རེད། སྤྱིར་སྐྱིད་སྡུག་དང་ལེགས་ཉེས་ན་ཚ་དང་སྡུག་བསྔལ་ལ་སོགས་པ་ཅི་བྱུང་བ་བློ་བླ་མ་དཀོན་མཆོག་ལ་ཁོ་ན་ལ་གཏད་གསུངས་འདུག་ད་ད་གིན་ངས་བཤད་པ་དང་གཅིག་པ་རེད། ང་ཚོས་ཅི་ན་ན་ཡང་ད་བླ་མ་དཀོན་མཆོག་ཁྱེད་མཁྱེན། ཁྱེད་ལས་གཞན་པའི་རེ་ས་དང་སྐྱབས་གནས་ཀྱི་མེད་བསམ་ནས། སེམས་ཀྱིས་ཡང་དེ་བསམ། ཁ་ནས་ཡང་དེ་བརྗོད། ལག་གིས་ཡང་དེའི་ལག་ལེན་བསྟར་དགོས་རེད་མ་གཏོགས། ཁ་ནས་ལ་གཅིག་ན་ཚ་སྡུག་བསྔལ་ཅི་བྱུང་ན་ཡང་ཁྱེད་མཁྱེན་ཟེར་ག་བྱེད། ཡང་གཅིག་ལག་གིས་བསྟར་འོང་དུས་དེ་ལས་གཞན་པའི་ཐབས་ཤེས་འདྲ་བོ་ཅིག་འཚོལ་སྡོད་ག་བྱས་ན་ཡིད་ཆེས་ཤེས་ཀྱི་དད་པ་དེ་མེད་སྡོད་ཀྱི་ཡོད་རེད། དེ་ཕྱིར་སྐྱིད་སྡུག་ལེགས་ཉེས་ན་ཚ་སྡུག་བསྔལ་ཅི་བྱུང་བློ་བླ་མ་དཀོན་མཆོག་ལ་གཏད། སྐྱིད་ན་དཀོན་མཆོག་གི་ཐུགས་རྗེ་དང་། སྐྱིད་པོ་བྱུང་ན་ཡང་ད་དཀོན་མཆོག་གི་ཐུགས་རྗེ་ཡིན་བསམ། ང་རང་ཕོ་འཇོན་ཆེ་འདི་འདྲ་བོ་སྐྱིད་པོ་བྱུང་རྒྱག་རྒྱུ་གང་ཡང་མིན། དཀོན་མཆོག་གི་ཐུགས་རྗེ་ཡིན། རང་གི་རྩ་བའི་བླ་མའི་ཐུགས་རྗེ་བྱིན་རླབས་ཡིན་བསམ་ནས་དེ་དཀོན་མཆོག་གི་དེ་ནི་བཀའ་དྲིན་དྲན་དགོས་ཀྱི་རེད། ཐུགས་རྗེ་ཤེས་པར་བྱ་དགོས་ཏེ། འཇིག་རྟེན་འདིའི་བདེ་བ་དང་དགེ་བའི་དངོས་པོ་ཐམས་ཅད། དངོས་པོ་ཐ་ན་ཚ་བའི་དུས་སུ་བསེར་བུའི་ངད་ཕྲ་མོ་ཙམ་ལྡང་བ་ཚུན་ཆད་སངས་རྒྱས་ཀྱི་ཐུགས་རྗེ་དང་བྱིན་རླབས་ཡིན་པར་གསུངས་ཤིང་གསུངས་རྒྱུ་རེད། ད་འཇིག་རྟེན་འདི་གི་བདེ་བ། ད་འཕྲལ་གྱི་བདེ་བ་འདྲ་དང་དགེ་བ་གི་སོ་སོའི་རྒྱུད་ལ་ད་དགེ་བའི་ཆ་འདྲ་དང་། ད་ཐ་ན་དཔེར་ན་ཚ་བ་གིས་ཚིག་སྡོད་དུས་རླུང་བསིལ་བུ་ཅིག་རྒྱག་འོང་དུས་ལམ་སང་ཚ་བ་དེ་ཕར་སེལ་འགྲོ་གི་འདུག་ཨ། དེ་ཚུན་ཆད་ཡང་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་ཡིན་པར་དེ་ནི་སངས་རྒྱས་དངོས་ཀྱིས་གསུངས་བཞག་ཡོད་རེད། ང་རང་ཚོ་གི་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད་བ། ཡིན་ནའང་དེ་སངས་རྒྱས་ཀྱི་ཐུགས་རྗེ་བྱིན་རླབས་ཡིན་པར་དེ་ནི་གསུངས་ཤིང་གསུངས་བཞག་རེད། དེ་བཞིན་དུ་རང་གི་སེམས་ལ་ཡང་དགེ་བའི་རྣམ་རྟོག་འདྲ་པོ་མཚམས་མཚམས་དགེ་བའི་བསམ་བློ་རེ་རེ་འཁོར་འདུག་རྒྱུ་འདི་ཡང་སངས་རྒྱས་ཀྱི་ཐུགས་རྗེ་རེད་འདོད་ཀྱི་རེད། སྐད་ཅིག་མ་གཅིག་སྐྱེས་པ་ཡང་སངས་རྒྱས་ཀྱི་བྱིན་རླབས་བསམ་གྱིས་མི་ཁྱབ་པའི་མཐུ་ཁོ་ན་ཡིན་ཏེ་གསུངས་བཞག་རེད། དེ་ཡིན་དུས་སྤྱོད་འཇུག་ལས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་གསུངས་དུས། ད་མཚན་མོ་མུན་ནག་གི་སྤྲིན་རུམ་ན། ད་གློག་རེ་རེ་འཁྱུག་འོང་དུས་གནས་སྐབས་ཀྱི་ཁོ་གསལ་པོ་ཅིག་མཐོང་གི་འདུག་བ་ཟེར་རྒྱུ་རེད། དཔེ་དེ་ནང་བཞིན་པ་ཞིག་ནི་ང་ཚོས་དུས་དང་རྣམ་པ་ཀུན་ཏུ་སྡིག་པ་མི་དགེ་བའི་ལས་ད་ལྟ་བརྩོན་འདུག་ན་ཡང་། ཡང་སངས་རྒྱས་ཀྱི་ཐུགས་རྗེ་གི་མཐུ་ལས། དེ་ནི་ཡང་འཇིག་རྟེན་གྱི་བསོད་ནམས་ཟེར་རེ་ཅིག་དགེ་བའི་བསམ་བློ་འདྲ་པོ་དད་པ་འདྲ་དང་ངེས་འབྱུང་འདྲ་དང་དག་སྣང་འདྲ་པོ་མཚམས་མཚམས་དེ་འདྲ་སྐྱེ་འོང་རྒྱུ་དེ་རེད། དེ་སྐྱེ་འོང་རྒྱུ་དེ་སངས་རྒྱས་ཀྱི་ཐུགས་རྗེ་རེད་གསུངས་རྒྱུ་རེད། ཐང་འགའ་འབྱུང་ཞེས་གསུངས། དེས་ན་ཕན་པ་དང་བདེ་བའི་དངོས་པོ་ཅི་ཡོད་པ་སངས་རྒྱས་ཀྱི་ཐུགས་རྗེ་ཤེས། ད་ཚེ་འདི་ལས་ཕན་པ་དང་། ད་གནས་སྐབས་ཀྱི་ཕན་པ་དང་མཐར་ཐུག་གི་བདེ་བའི་དངོས་པོ་གང་བྱུང་ན་ཡང་དེ་སངས་རྒྱས་ཀྱི་ཐུགས་རྗེའམ་སངས་རྒྱས་ཀྱི་བྱིན་རླབས་ཡིན་པར་ཤེས་དགོས་ཀྱི་རེད་གསུངས་རྒྱུ་རེད། ན་ཚ་དང་སྡུག་བསྔལ་དང་གདོན་བགེགས་ཀྱི་བར་ཆད་ལ་སོགས་པ་ཇི་ལྟར་བྱུང་ཡང་དཀོན་མཆོག་གསུམ་ལ་གསོལ་བ་འདེབས་པ་མ་གཏོགས་ན་ཚ་དང་གདོན་བགེགས་སེལ་བའི་ཐབས་གཞན་ལ་བློ་གཏད་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། ད་ན་ཚ་ན་ན་ཡང་དཀོན་མཆོག་ལ་གསོལ་བ་འདེབས་ད་དཀོན་མཆོག་གིས་ན་ཚ་སེལ་མི་ཐུབ་པ་ཅན་གྱི་རྩ་ནས་སེལ་གྱི་མ་རེད་གསུངས་རྒྱུ་རེད། གདོན་བགེགས་ཀྱི་གནོད་པ་བྱུང་སོང་ན་དཀོན་མཆོག་ལ་གསོལ་བ་བཏབ་ཏུ་གདོན་བགེགས་ཀྱིས་སོ་སོ་ལ་གནོད་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། དེ་ལས་གཞན་པའི་ཐབས་གཞན་དག་འཚོལ་རྒྱུ་ཡོད་མ་རེད་གསུངས་རེད། ཐབས་གཞན་ལ་བློ་མི་གཏད་གསུངས་རེད། གལ་ཏེ་སྨན་དཔྱད་དང་གཏོ་བཅོས་སོགས་བྱེད་དགོས་བྱུང་ན་ད་སྨན་འདྲ་བོ་ཟ་རྒྱུ་འདྲ་དང་། དེ་ནས་གཏོ་བཅོས་ཟེར་འོང་དུས་ཅིག་གླུད་གཏོང་རྒྱུ་འདྲ་བོ་འདྲ་དང་། ད་དེ་འདྲའི་བྱེད་དགོས་བྱུང་ན་ཡང་ད་དེ་དག་གི་སྒོ་ནས་གནས་སྐབས་ཕན་འགྲོ་རྒྱུ་འདྲ་བོ་དེ་འདྲའི་ཡོད་སྡོད་ཀྱི་ཡོད་རེད། དཔེར་ན་སྨན་ཟ་ན་ཡང་ནད་ལས་ཕན་འགྲོ་རྒྱུ་འདྲ་དང་། དེ་ནས་ཅིག་གླུད་འདྲ་བོ་དེ་འདྲའི་བཏང་ནས་ཡང་ནད་ལས་ཕན་འགྲོ་རྒྱུ་འདྲ་བོ་དེ་འདྲའི་ཡོང་འདུག་རེད། དེ་འདྲའི་ཡོང་འདུག་ན་ཡང་དེ་ནི་དཀོན་མཆོག་གི་ཐུགས་རྗེ་རེད་གསུངས་རྒྱུ་རེད། དཀོན་མཆོག་གི་ཐུགས་རྗེ་རེད། དེ་རེད་མ་གཏོགས་སྨན་ཟ་ནས་ནད་དྲག་རྒྱུ་དེ་དཀོན་མཆོག་གི་ཐུགས་རྗེ་མ་ཡིན་མཁན། ཁ་རོག་སྡོད་ནས་ནད་དྲག་འགྲོ་རྒྱུ་དེ་དཀོན་མཆོག་གི་ཐུགས་རྗེ་ཡིན་པ་འདྲ་བོ་དེ་འདྲའི་མ་རེད་གསུངས་རྒྱུ་རེད། དཀོན་མཆོག་གི་ཐུགས་རྗེ་ཟེར་ཡ་དེ། ད་ཁོ་རང་སྨན་ཟ་ནས་ནད་དྲག་རྒྱུ་དེའང་སངས་རྒྱས་ཀྱི་ཐུགས་རྗེ་རེད་འདོད་ཀྱི་རེད། གླུད་བཏང་ནས་ནད་དྲག་འགྲོ་རྒྱུ་འདི་ཡང་སངས་རྒྱས་ཀྱི་ཐུགས་རྗེ་རེད་འདོད་ཀྱི་རེད། དེ་ཡིན་དུས་ད་དེ་ཚོ་ཐམས་ཅད་དཀོན་མཆོག་གི་ཐུགས་རྗེ་ཡིན་པར་ཤེས་དགོས་ཀྱི་རེད་གསུངས་རྒྱུ་རེད། ཕྲིན་ལས་སུ་བྱེད་པས་ཉམས་སུ་བླངས། གང་སྣང་བ་ཐམས་ཅད་དཀོན་མཆོག་གསུམ་གྱི་རྣམ་རོལ་ཟེར། གང་སྣང་སྣང་ཐམས་ཅད་དཀོན་མཆོག་གི་རྣམ་རོལ་ཡིན་བསམ། ད་དཀོན་མཆོག་གི་རྣམ་རོལ་ཟེར་ན་འདྲ། སངས་རྒྱས་ཀྱི་ཡེ་ཤེས་དེ། དེ་ནི་གནས་སྐབས་ཕན་པ་དང་བདེ་བའི་རྣམ་པ་ཤར་ཡ་རྒྱུ་ཡིན་བསམ་དགོས་ཀྱི་རེད། རྣམ་རོལ་དུ་ཤེས་པས་དད་པ་དང་དག་སྣང་སྦྱོང་། རང་ཉིད་ཕྱོགས་གཞན་དུ་དོན་གཉེར་ཟེར། ད་ལུང་པ་གཞན་དག་ཕྱིན་ཅི་ལ་དོན་གཉེར་ཟེར་འོང་དུས་ད་དོན་དག་གཅིག་གི་སྒོ་ནས་འགྲོ་རྒྱུ་འདྲ་པོ་དེ་འདྲ་བྱ་དགོས་ཀྱི་ཡོད་ན་ཡོངས་སུ་འགྲོ་བའི་དུས་ཀྱང་ག་བར་འགྲོ་དགོས་ཡོད་ན་དེའི་ཕྱོགས་ཀྱི་སངས་རྒྱས་དང་དཀོན་མཆོག་ལ་ཕྱག་འཚལ་ཏེ་དེ་ནས་འགྲོ་དགོས་ཀྱི་རེད་གསུངས་རྒྱུ་རེད། དུས་དང་རྣམ་པ་ཐམས་ཅད་དུ་སྙིང་ཐིག་གཞུང་གི་སྐྱབས་འགྲོ་དཀོན་མཆོག་གསུམ་དངོས་སོགས་བསམ་ཟེར། ད་དུས་དང་རྣམ་པ་ཀུན་ཏུ་སྙིང་ཐིག་གི་ཉམས་ལེན་བྱེད་མཁན་ཡིན་ན་དཀོན་མཆོག་གསུམ་དངོས་བདེ་གཤེགས་རྩ་བ་གསུམ་ཟེར་གྱི་འདིའི་སྐྱབས་འགྲོ་དེ་འདོན་དགོས་ཀྱི་རེད། ཡང་ན་ཐེག་པ་སྤྱིའི་སྐྱབས་འགྲོ་ཟེར་བ་འདི་ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་པའི་སྐྱབས་འགྲོ་བཞི་སྐོར་དུ་གྲགས་པ་འདི་དག་ཡི་དམ་དུ་བྱ་ཟེར། ཡི་དམ་དུ་བྱ་ཟེར་དེ་ག་དུས་ཡིན་ན་ཡང་གཙོ་བོར་བྱས་ནས་ཉམས་ལེན་བྱེད་དགོས་རྒྱུ་དེ་ལ་ཡི་དམ་དུ་བྱ་ཟེར་གྱི་ཡོད་རེད། གཞན་ལ་ཡང་སྐྱབས་སུ་འགྲོ་བའི་བསྔགས་པ་བརྗོད་ཀྱི་ཟེར། གང་ཟག་གཞན་ལ་ཡང་འོ་སྐྱབས་འགྲོ་བྱས་ན་ཕན་ཡོན་འདི་འདྲས་ཡོད་རེད་ཟེར་ནས་དེ་ནི་ཡོན་ཏན་དེ་འདྲས་བརྗོད། རང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཙམ་མ་ཟད་མི་གཞན་དག་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་གི་ལམ་དེ་ལ་འགོད་ཐུབ་ལྟ་དགོས་ཀྱི་ཡོད་གསུངས་རྒྱུ་རེད། སྐྱབས་འགྲོ་ལ་བཀོད་དེ་རང་གཞན་ཐམས་ཅད་འདི་ཕྱི་གི་བློ་གཏད་དཀོན་མཆོག་གསུམ་ལ་བཅའ་ཞིང་སྐྱབས་འགྲོ་ལ་འབད་གསུངས་རྒྱུ་རེད། ཉལ་བའི་ཚེ་ཡང་སྔར་བཤད་པ་ལྟར་དུ། ད་ཚོགས་ཞིང་གི་ལྷ་ཚོགས་སྙིང་དབུས་སུ་གསལ་བཏབ། རང་གི་སྙིང་གའི་དབུས་སུ་གསལ་བཏབ་ནས་དེ་ལ་སེམས་གཏད་ནས་གཉིད་དུ་འཇུག་པའམ་ཟེར། དེ་ལས་གཉིད་ཁུག་བཞག་ན་ཟེར་རྒྱུ་རེད། ད་གཉིད་ཐམས་ཅད་འོད་གསལ་གྱི་ངོ་བོ་ཤར་འགྲོ་གི་ཡོད་རེད། ད་གལ་སྲིད་ཡང་དེ་ལས་སེམས་གཏད་དེ་ཀ་གཉིད་ཁུག་མ་ཐུབ་ན་ཟེར། དེ་ལྟར་མི་ནུས་ན་བླ་མ་དང་དཀོན་མཆོག་ཐམས་ཅད་བདག་ལ་ཐུགས་རྗེ་དང་བརྩེ་བས་ཉེ་བར་དགོངས་ཏེ་བདག་གི་སྔས་འདི་ན་ལ་མངོན་སུམ་དུ་བཞུགས་ཡོད་བསམ། དད་པ་དང་དག་སྣང་གི་སྒོ་ནས་དེ་ནི་དཀོན་མཆོག་གསུམ་རྗེས་སུ་དྲན་པ་དང་མ་བྲལ་བའི་སྒོ་ནས་ཉལ་ཤོག་དང་། ད་མཚན་མོ་གི་གནས་སྐབས་ནའང་གདོན་བགེགས་ལ་སོགས་པ་གང་གིས་ཡང་གནོད་ཐུབ་ཀྱི་མ་རེད་གསུངས་རྒྱུ་རེད། དེ་ནས་བཟའ་བཏུང་བྱེད་པའི་ཚེའང་དཀོན་མཆོག་གསུམ་མགྲིན་པ་ལ་གསལ་བཏབ་ནས་བཟའ་བཏུང་གི་རོས་མཆོད་པའམ། དེ་ལྟར་མ་ནུས་ན་ཡང་ཟེར། ད་དངོས་སུ་ཅིག་ཁ་ལག་ཟ་དུས་དཀོན་མཆོག་ད་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་མགྲིན་པ་ལ་སྒམ་སྡོད་ག་འདྲ་བོ་བྱེད་མ་ཐུབ་ན་ཡང་ཟེར་རྒྱུ་རེད། ད་མ་ཐུབ་ན་ཡང་དེ་ནི་ཅི་ཟ་ཅི་འཐུང་གི་ཕུད་དེ་ནི་ཐམས་ཅད་དཀོན་མཆོག་ལ་ཡང་མཆོད་དགོས་ཀྱི་ཡོད་གསུངས་རྒྱུ་རེད། ཐམས་ཅད་ཀྱི་ཕུད་ནས་དཀོན་མཆོག་ལ་མཆོད་ཅིང་སྙམ་དུ་མོས་པར་བྱ། རང་ལ་གོས་གསར་པ་ལྟ་བུ་ཞིག་གྱོན་རྒྱུ་ཡོད་ན་ཡང་དང་པོ་རང་གིས་མ་གྱོན་པའི་གོང་དུ་དཀོན་མཆོག་གསུམ་ལ་མཆོད་སྙམ་དུ་ནམ་མཁའ་ལ་ཡང་ཤེའུ་ཙམ་ཞིག་བྱེད་དགོས་ཀྱི་ཡོད་གསུངས་ནས་དོན་ཙམ་བྱ། དེ་ནས་དཀོན་མཆོག་གིས་སོ་སོ་རང་ལ་ཚུར་གནང་རྒྱག་རྒྱུ་ཡིན་སྙམ་དུ་དེ་ནས་སོ་སོ་རང་གིས་གོན་དགོས་ཀྱི་ཡོད་གསུངས་རྒྱུ་རེད། སྙམ་དུ་རང་གིས་དགོས། ཕྱི་རོལ་ཡུལ་གྱི་རྣམ་པ་ལ་ཡང་མེ་ཏོག་གི་སྐྱེད་མོས་ཚལ་དུ། ད་ཕྱི་རོལ་ལ་མེ་ཏོག་གི་སྐྱེད་མོས་ཚལ་འདྲ་དང་། ཆུ་ཀླུང་ཟེར་ཆུ་རྙོག་པ་མེད་པ་འདྲ་དང་། ཁང་བཟང་ཡིད་དུ་འོང་བ་འདྲ་དང་། ནགས་ཚལ་ཉམས་དགའ་བ་འདྲ་དང་། ནོར་དང་ལོངས་སྤྱོད་རྒྱ་ཆེན་པོ་འདྲ་དང་། སྐྱེས་པ་མཛེས་པོ་བུད་མེད་མཛེས་མ་དེ་ཚོ་ལ་རྒྱན་གྱིས་བརྒྱན་བཞག་རྒྱུ་འདྲ་པོ་དེ་འདྲའི་མཐོང་དུས། ལ་སོགས་པ་རང་གི་ཡིད་དགའ་ཞིང་ཆགས་པར་བྱེད་པའི་དངོས་པོ་ཟེར། སོ་སོ་དགའ་རྒྱུ་འདྲ་དང་སོ་སོ་ཆགས་རྒྱུ་གི་དངོས་པོ་གང་མཐོང་ཡང་དེ་ཐམས་ཅད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་མཆོད་སྙམ་དུ་མོས་པ་དེ་འདྲ་བྱེད་དགོས་ཀྱི་ཡོད་གསུངས། དེ་འདྲའི་གྱིས་ཞོར་དུ་ཡང་ད་རང་གི་ཞར་དང་ཞོར་དུ་དེ་ནི་ཚོགས་རྫོགས་འགྲོ་གི་ཡོད་རེད། ཆུ་དཔེར་ན་ང་ཚོས་ཆུ་ཟམ་གྱི་སྒོ་ནས་དེ་ནི་ཆུ་ལེན་འགྲོ་བའི་གནས་སྐབས་ན་ད་ཆུ་སྐྱུག་དགོས་ར། ཆུ་སྐྱུག་པའི་ཚེ་ཡང་དང་པོ་དཀོན་མཆོག་གསུམ་ལ་མཆོད་བསམ་ནས་ད་ཤོག་དེ་གི་ཆུ་དེ་ཡར་གྱེན་དུ་ལན་མ་གསུམ་རེ་གཏོར་རྒྱུ་འདྲ་བོ་དེ་འདྲའི་གྱིས་བྱས། དེ་ནི་དེའི་རྗེས་སུ་དེ་ནི་རང་གི་སྣོད་ནང་ལོགས་ལ་དེ་ནི་སྐྱུག་དགོས་ཀྱི་ཡོད་གསུངས་རེད། ད་དེ་འདྲའི་བྱས་ནའང་ཚོགས་རྫོགས་རྫས་བཟོ་འགྲོ་གི་ཡོད་རེད། རང་ལ་ཚེ་འདིའི་བདེ་སྐྱིད་སྙན་གྲགས་རྙེད་པ་ལ་སོགས་པ་འདོད་ཅིང་ཡིད་དུ་འོང་བ་ཅི་བྱུང་དཀོན་མཆོག་གི་ཐུགས་རྗེ་ཡིན་ཙང་སོ་སོ་རང་ལ་བདེ་བ་དང་སྐྱིད་པ་སྙན་གྲགས་རྒྱུ་རྫས་ལོངས་སྤྱོད་གང་བྱུང་ཡོད་ནའང་ང་རང་ཕོ་འཇོན་ཆེ་འདི་འདྲའི་བྱུང་རྒྱག་རྒྱུ་ཡིན་མི་བསམ་པར། ད་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་དེ་ནི་བྱུང་རྒྱག་རྒྱུ་ཡིན། ང་རང་གི་ངོས་ནས་ཡང་དཀོན་མཆོག་གསུམ་ལ་བློ་གཏད་སྐྱབས་སུ་འགྲོ། དེའི་རྒྱུ་མཚན་གྱིས་དེ་ནི་དཀོན་མཆོག་གི་ཐུགས་རྗེ་ཡང་དེ་རང་ལ་ཚེ་འདི་ལ་ཡང་ན་ཚ་གདོན་བགེགས་འདྲ་པོའང་མི་ཡོང་རྒྱུ། དེ་ནང་བཞིན་པ་གི་རྒྱུ་རྫས་ལོངས་སྤྱོད་གཏམ་སྙན་གྲགས་ལ་སོགས་པ་ད་བདེ་སྐྱིད་ཕུན་སུམ་ཚོགས་པ་འདི་ཐམས་ཅད་ཡང་དཀོན་མཆོག་གི་ཐུགས་རྗེ་ཡིན་སྙམ་དགོས་ཀྱི་ཡོད་གསུངས་རྒྱུ་རེད། དཀོན་མཆོག་གསུམ་པོ་རང་ལ་མཆོད་སྙམ་དུ་མོས་གུས་དང་དག་སྣང་བྱ། རང་གི་ཕྱག་དང་མཆོད་པ། ཟེར་ད་ཕྱག་ཕུལ་རྒྱུ་མཆོད་པ་ཕུལ་རྒྱུ་ལྷ་སྒོམ་རྒྱུ་སྔགས་བཟླ་རྒྱུ་ལ་སོགས་པ་དགེ་བའི་རྩ་བ་གང་སྒྲུབ་ཐམས་ཅད་ཀྱང་དཀོན་མཆོག་གསུམ་ལ་མཆོད་དོ། ད་སོ་སོའི་གི་ཕྱག་ཕུལ་བའི་དགེ་བའི་རྩ་བ་ཡིན་ན་འདྲ། མཆོད་པ་ཕུལ་བའི་དགེ་བའི་རྩ་བ་ཡིན་ན་འདྲ། ལྷ་སྒོམ་པའི་དགེ་བའི་རྩ་བ་ཡིན་ན་འདྲ། སྔགས་བཟླ་བའི་དགེ་བའི་རྩ་བ་ཡིན་ན་འདྲ། དགེ་རྩ་གང་བསགས་པ་ཐམས་ཅད་ཡང་དེ་ནི་དཀོན་མཆོག་གསུམ་ལ་ཡར་མཆོད་དགོས་ཀྱི་རེད། ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཟེར་དུས་ཡིན་གཅིག་མིན་གཅིག་ཅིག་མེ་ཏོག་འདྲ་དང་བདུག་སྤོས་འདྲ་དང་སྣང་ས་སྐད་ཆ་མ་རེད། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཐམས་ཅད་དཀོན་མཆོག་ལ་ཡར་མཆོད་ཆོག་གི་རེད། དུས་གསུམ་དུ་དགེ་བའི་རྩ་བ་དེ་དཀོན་མཆོག་ལ་མཆོད་ཆོག་དུས་དཀོན་མཆོག་གསུམ་པོ་མཉེས་བྱེད་ཀྱི་ཐབས་ཀྱི་ནང་ནས་བླ་ན་མེད་པའམ་གོང་ན་མེད་པ་དེ་དགེ་བའི་རྩ་བ་རེད་འདོད་གི་རེད། དེ་བྱས་ཏེ་ད་དཀོན་མཆོག་གསུམ་ཐུགས་མཉེས་པར་བྱེད་པའི་རྒྱུ་གྱུར་ན་དེ་གི་ཚོགས་མི་རྫོགས་རྒྱུ་ད་མི་སྲིད་པ་ཅིག་ཆགས་འདུག་གི་ཡོད་རེད་བ། དེ་བྱས་ཏེ་དགེ་བའི་རྩ་བ་གང་སྒྲུབ་ཐམས་ཅད་དཀོན་མཆོག་གསུམ་ལ་མཆོད་པར་འབུལ་ཞིང་། དེ་ནི་དགེ་རྩ་དེ་འདྲ་ཡང་སེམས་ཅན་གཞན་གྱི་དོན་དུ་བསྔོ་བ་རྒྱག་དགོས་ཀྱི་ཡོད་གསུངས་ཀྱང་བསྔོ་བ་བྱ། ཉ་སྟོང་ཟེར་ད་ཉ་ཟེར་ཚེས་པ་15་རེད། སྟོང་ཟེར་གནམ་གང་རེད། ད་དེ་ནང་བཞིན་པ་གི་ད་ཚེས་པ་8་ཟེར་ཡ་འདྲ། 10་ཟེར་ཡ་འདྲ་དང་། 25་ཟེར་ཡ་འདྲ་དང་། 29་ཟེར་ཡ་འདྲ་དང་། ད་དེ་ཚོ་ཐམས་ཅད་དམིགས་བསལ་བྱིན་གྱིས་བརླབས་པའི་དུས་ཁྱད་པར་ཅན་རེད་འདོད་དགོས་རེད། དེ་འདྲའི་གི་དེ་ལ་ཨ་ནི་དཀོན་མཆོག་མཆོད་པ། དཀོན་མཆོག་གི་མཆོད་པ་དེ་གང་ཐུབ་ཐུབ་ཏུ་དེ་ནི་བཞག་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། དཀོན་མཆོག་གི་མཆོད་པ་ཅི་ནུས་སུ་བྱ་ཞིང་། རྒྱུན་དུ་ཡང་དཀོན་མཆོག་གསུམ་གྱི་དུས་མཆོད་དུ་མི་འཆག་ཟེར། ད་དཀོན་མཆོག་གི་དུས་མཆོད་ཟེར་འོང་དུས་དུས་ཀྱི་ད་དུས་ཁྱད་པར་ཅན་སངས་རྒྱས་ཀྱིས་བྱིན་གྱིས་བརླབས་བཞག་རྒྱུ་དེ་འདྲའི་ལ་ཨ་ནི་མཆོད་པ་རྒྱ་ཆེན་པོ་ཕུལ་བཞག་རྒྱུ་དེ་ལ་དུས་མཆོད་ཟེར་དགོས་རེད། དེ་ཚོ་ཐམས་ཅད་ཆག་བཅུག་རྒྱུ་ཡོད་མ་རེད་གསུངས་རེད། དུས་དང་རྣམ་པ་ཐམས་ཅད་དུ་སྐྱིད་སྡུག་ཅི་བྱུང་ཡང་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཁོ་ན་མི་བརྗེད་པ་བྱ། དེ་ལྟར་བྱས་པས་རྨི་ལམ་དུ་འཇིགས་སྐྲག་ལ་སོགས་སྐྱེ་བའི་ཚེའང་སྐྱབས་འགྲོ་བྱེད་པ་བྱུང་ན་བར་དོ་ཡང་དེ་ལྟར་དུ་འབྱུང་བ་ཡིན་པས་དེ་ལྟ་བུ་མ་བྱུང་བར་དུ་འབད་གསུངས་ཀྱང་རེད། ད་ཉིན་མོ་གི་གོམས་འདྲིས་རེད་བ། ཉིན་མོ་ནས་དུས་དང་རྣམ་པ་ཀུན་ཏུ་གཅིག་ན་ཚ་སྡུག་བསྔལ་ག་རེ་བྱུང་ན་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་མཁྱེན་བསམ་ནས་དེ་འདྲའི་གི་བསམ་བློ་དེ་ཤུགས་དྲག་པོ་ཅན་གྱི་ཡོང་སོང་ན། དེའི་བག་ཆགས་འདྲ་ཅིག་གིས་ད་མཚན་མོ་རྨི་ལམ་གྱི་སྐབས་སུ་འཇིགས་སྐྲག་གི་སྣང་བ་འདྲ་པོ་ཅིག་རྨིས་ཡོང་དུས་འོ་ད་དཀོན་མཆོག་རིན་པོ་ཆེ་མཁྱེན་བསམ་ནས་ལམ་སང་དྲན་ཐུབ་པ་ཅིག་ཡོང་འདུག་གི་འདུག་ཨ། ད་ཉིན་མོ་ལས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་དྲན་མ་ཐུབ་ན་མཚན་མོ་རྨི་ལམ་གྱི་གནས་སྐབས་ནའང་དྲན་ཐུབ་ཀྱི་མི་འདུག་རྨི་ལམ་གྱི་གནས་སྐབས་ལ་དྲན་མ་ཐུབ་ན་དེ་ནི་ད་ལྟ་འཆི་རྒྱབ་བར་དོའི་གནས་སྐབས་ནང་ལ་དེ་དྲན་མི་ཐུབ་པ་ཐག་ཆོད་སྡོད་ཀྱི་ཡོད་རེད་བ། དེ་བྱས་ཏེ་ད་ལྟ་གསོན་པོའི་གནས་སྐབས་ཟེར་ན་ཡང་འདྲ། ཉིན་མོའི་གནས་སྐབས་ན་དེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་མི་བརྗེད་པ་ཡིད་ལ་དྲན་ཐུབ། སྐྱིད་སྡུག་ལེགས་ཉེས་གང་བྱུང་ན་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དྲན་ཐུབ་པ་ཅིག་བྱུང་སོང་ན། དེའི་བག་ཆགས་ཀྱི་སྟབས་ཀྱིས་མཚན་མོ་རྨི་ལམ་གྱི་འཇིགས་སྐྲག་གི་སྣང་བ་ཤར་ནའང་དཀོན་མཆོག་དྲན་ཐུབ་པ་ཅན་གྱི་ཡོང་གི་ཡོད་རེད། དེ་འདྲ་བའི་དེ་ནི་བག་ཆགས་དེ་འདྲས་ཀྱི་ལྡན་ན། ད་འཆི་རྒྱབ་བར་དོའི་གནས་སྐབས་ནའང་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་དྲན་ཐུབ་མཁན་ཅན་གྱི་ཡོང་འདུག་གི་ཡོད་རེད། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཟེར་ན་འདྲ། རང་གི་རྩ་བའི་བླ་མ་ཟེར་ན་འདྲ། གུ་རུ་རིན་པོ་ཆེ་ཟེར་ན་ཡང་འདྲ། རྣམ་པ་གཅིག་པ་རེད་བ། དེ་ཐམས་ཅད་དེ་ནི་དྲན་ཐུབ་པ་ཅན་གྱི་ཡོང་གི་ཡོད་གསུངས་རྒྱུ་རེད། ད་དེ་འདྲའི་གི་བར་དོའི་གནས་སྐབས་ན་དྲན་ཐུབ་སོང་ན། དེ་ནི་དངོས་སུ་ཐར་པའི་ལམ་སྣ་འདྲེན་འགྲོ་གི་ཡོད་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་བར་དོའི་གནས་སྐབས་ན་དྲན་ཐུབ་སོང་ན། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་ཐར་པའི་ལམ་སྣ་འདྲེན་འགྲོ་གི་ཡོད་རེད། རང་གི་རྩ་བའི་བླ་མ་བར་དོའི་གནས་སྐབས་ལ་དྲན་ཐུབ་ན། རྩ་བའི་བླ་མས་བར་དོའི་གནས་སྐབས་ན་ལམ་སྣ་བྱེད་འགྲོ་གི་ཡོད་རེད། ཐར་པའི་ལམ་སྣ་འདྲེན་འགྲོ་གི་ཡོད་རེད། དེ་ནང་བཞིན་པ་གི་ད་གུ་རུ་རིན་པོ་ཆེ་ལ་སོགས་པ་གང་ཡིན་ན་ཡང་གཅིག་པ་རེད་བ། བར་དོའི་གནས་སྐབས་ན་དྲན་ཐུབ་ན། དོ་དུས་ད་ལྟ་དང་འདྲ་གི་ཡོད་མ་རེད། དཔེར་ན་གཅིག་ཤིང་ཏོག་གི་འབྲས་བུ་དེ་དེ་ནི་གཅིག་ཡར་སྨིན་ཡོང་དུས་ཁོ་གོ་ཆོག་ཆོག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་པ་ང་ཚོ་བར་དོའི་གནས་སྐབས་ན་ག་པར་དྲངས་ན་དྲངས་ཆོག་ཆོག་ཅིག་ཆགས་བསྡད་ཀྱི་ཡོད་རེད། ཡར་ཐར་པའི་གནས་སྐབས་ལ་དྲངས་ན་ཡང་དྲངས་ཆོག་ཆོག་མར་ངན་སོང་གསུམ་གྱི་གནས་ལ་མར་འགྲོ་ན་ཡང་འགྲོ་ཆོག་ཆོག་ཅན་གྱི་རེད། བསྡད་པའི་སྐབས་དེ་ན་ལ་ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཟེར་ཡ་འདྲ་དང་། རང་གི་རྩ་བའི་བླ་མ་ཟེར་ཡ་འདྲ་དང་། གུ་རུ་རིན་པོ་ཆེ་འདྲ་ཅིག་དྲན་ཐུབ། དེ་ལ་གསོལ་བ་གསོལ་འདེབས་ཅིག་གི་མཚམས་སྦྱར་མ་ཐག་ཏུ་ལམ་སང་དེ་ནི་ཡར་གྱི་ཟང་ཐལ་ཟེར་ནས་དེ་བདེ་བ་ཅན་ལ་སོགས་པའི་ཞིང་ཁམས་ལ་ཡར་འདྲེན་པའི་དེད་དཔོན་བྱེད་འགྲོ་གི་ཡོད་རེད། ད་ཡང་དོ་དུས་ཀྱི་ད་ལྟ་བློ་ངན་པ། བློ་ངན་ཁམས་ཤོག་གུ་བྲིས་བྲིས་ཟེར་སྟངས་ནང་བཞིན་འདོད་ཆགས་ཀྱི་རྟོག་པ། ཞེ་སྡང་གི་རྟོག་པ་འདྲ་བོ་དེ་འདྲའི་ཅན་ཅིག་གིས་དེ་ནི་མཚམས་སྦྱར་སོང་ན་ནི་མར་ངན་སོང་གསུམ་ལ་ལམ་སང་དེ་ནི་ལྷུང་འགྲོ་གི་ཡོད་རེད། དེ་བྱེད་དུས་བར་དོའི་གནས་སྐབས་ལ་ག་པར་དྲངས་ན་དྲངས་ཆོག་ཆོག་རེད། དེར་ད་ལྟ་ང་རང་ཚོ་གསོན་པོ་གི་གནས་སྐབས་དང་འདྲ་གི་ཡོད་མ་རེད། གསོན་པོའི་གནས་སྐབས་ན་ཅིག་ཡར་དྲངས་ཆོག་ཆོག་དང་མར་དྲངས་ཆོག་ཆོག་ཟེར་ཡ་ཅིག་ཡོད་མ་རེད་བ། བར་དོའི་གནས་སྐབས་ན་ཡོད་བསྡད་གི་ཡོད་རེད། དེ་ཡོད་བསྡད་དུས་ད་ད་ལྟའི་སྐབས་ལ་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཟེར་ཡ་འདྲ་དང་། རྩ་བའི་བླ་མ་ཟེར་ཡ་འདྲ་དང་། གུ་རུ་རིན་པོ་ཆེ་ཟེར་ཡ་དེ་ལས་ད་གསོལ་འདེབས་དང་མོས་གུས་ཀྱི་བག་ཆགས་ཡག་པོ་ཅིག་བཞག་ཐུབ་སོང་ན་རྨི་ལམ་གྱི་གནས་སྐབས་ལའང་ཡོང་ཐུབ་ཀྱི་འདུག་རྨི་ལམ་གྱི་གནས་སྐབས་ལ་ཡོང་ཐུབ་ན་བར་དོའི་གནས་སྐབས་ལའང་ཡོང་ཐུབ་ཀྱི་རེད། བར་དོའི་གནས་སྐབས་ལ་ཡོང་སོང་ན་དོ་དུས་ཡར་འགྲོ་མར་འགྲོའི་ས་མཚམས་དོ་དུས་རེད་བསྡད་ཀྱི་རེད། དོ་དུས་དེ་ནི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ཡིད་ལ་བྱེད་པ་ཙམ་གྱི་སྒོ་ནས་བདེ་བ་ཅན་ལ་སོགས་པ་དག་པའི་ཞིང་ཁམས་ལ་དེ་ནི་དྲངས་ཐུབ་ཀྱི་ཡོད་གསུངས་ཀྱང་འདུག་དེ་ལྟར་བྱུང་བ་ཡིན་པས་དེ་ལྟར་དུ་མ་བྱུང་གི་བར་དུ་ད་འབད་དགོས་ཀྱི་ཡོད་གསུངས་ཀྱང་རེད། མདོར་ན་བློ་གཏད་དཀོན་མཆོག་གསུམ་ཁོ་ན་ལ་བཅོལ་ནས་སྲོག་ལ་བབ་ཀྱང་སྐྱབས་འགྲོ་མི་གཏོང་བ་ཞིག་དགོས་ཏེ། སྔོན་རྒྱ་གར་དུ་ནང་པའི་དགེ་བསྙེན་ཞིག་མུ་སྟེགས་པ་རྣམས་ཀྱིས་བཟུང་ནས་ཁྱེད་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་དེ་གཏོང་ན་མི་གསོད། མི་གཏོང་ན་ཁྱོད་གསོད་པ་ཡིན་ཟེར་བ་ལ། ངས་ཚིག་ཙམ་ནས་དཀོན་མཆོག་གི་དེ་ནས་སྐྱབས་འགྲོ་གཏོང་། སྙིང་ཐག་པ་ནས་ནི་མི་གཏོང་ཟེར་ནས་དགེ་བསྙེན་མུ་སྟེགས་པ་རྣམས་ཀྱིས་བསད་པ་ཡིན་ཏེ། དེ་ལྟ་བུ་ཞིག་ཅིས་ཀྱང་དགོས་གསུངས་ཀྱང་རེད། ད་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་ཟེར་ཡ་དེ་ད་རང་གི་སྲོག་བས་ཀྱང་རྩ་ཆེ་བ་ཅིག་བརྩི་དགོས་ཀྱི་རེད། དཔེར་ན་ད་ལྟ་ང་རང་ཚོ་འདྲ་བོ་ཡིན་ན་ད་ཁྱོད་བསད་ཀྱི་ཡིན་ཟེར་ན་ད་དཀོན་མཆོག་ང་སྐྱབས་འགྲོ་དེ་གཡུག་བཞག་གི་ཡིན་བསམ་བསམ་གི་བསམ་ན་ཅིག་འཁོར་གི་ཡོད་རེད། དེ་འཁོར་རྒྱུ་དེ་སྲོག་དེ་རྩ་ཆེ་བ་བརྩི་དགོས་རེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་རྩ་ཆུང་བ་ཅིག་བརྩི་སྡོད་དགོས་རེད། ད་སྲོག་འདི་ལ་བབ། བསད་ན་ཡང་བསད། བརྡུང་ན་ཡང་བརྡུང་། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ག་དུས་ཡང་བློས་གཏོང་གི་མིན་བསམ་པའི་བློ་དེ་སྐྱེས་སོང་ན་རང་གི་སྲོག་བས་ཀྱང་དཀོན་མཆོག་རིན་པོ་ཆེ་རྣམ་པ་དེ་རྩ་ཆེ་བར་འཛིན་འདུག་གི་རེད། དེ་ཡིན་དུས་ད་སྲོག་བས་ཀྱང་རྩ་ཆེ་བར་གྱི་དེ་ནི་འཛིན་ཐུབ་པ་ཅན་གྱི་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་བྱས་ཏེ་དེ་ནི་སྲོག་ལ་བབ་ཀྱང་ད་དཀོན་མཆོག་གསུམ་ག་དུས་ཡང་བློས་མི་གཏོང་བ་ཅན་གྱི་དགོས་ཀྱི་ཡོད་རེད། བསད་པ་ཡིན་ཏེ་དེ་ལྟ་བུ་ཞིག་ཅིས་ཀྱང་དགོས་གསུངས་རེད། དཀོན་མཆོག་ལ་སྐྱབས་སུ་འགྲོ་བ་སྤོང་ན་ཆོས་ཟབ་མོ་ཟབ་ཟབ་མོ་ཇི་ལྟ་བུ་ཞིག་ཉམས་སུ་བླངས་ཀྱང་ནང་པའི་ཆོས་མི་ཚུད། ད་དཀོན་མཆོག་གསུམ་ལ་སྐྱབས་གནས་འདྲ་བོ་འདྲ་མ་ཞུ། དཀོན་མཆོག་གསུམ་ལ་བློ་ཁེལ་བསྡད་ཀྱི་མེད་ན་ནི་ད་ཁོས་ཆོས་ག་རེ་མི་དགོས་ག་རེ་ཅིག་སྒམ་འདུག་གི་ཡོད་དེ་ན་ཁོ་ནང་པ་སངས་རྒྱས་པའི་གྲལ་ལ་ཡང་རྩ་ནས་ཚུད་ཀྱི་མ་རེད་ཟེར་རྒྱུ་རེད། ཆོས་ག་རེ་སྒམ་ན་སྒམ་ཟེར་རྒྱུ་རེད། དེའི་ཆོས་དེ་ད་ཕྱི་པའི་ཆོས་འདྲ་པོ་ཅིག་རེད་མ་གཏོགས་ནང་པའི་ཆོས་ཀྱི་གྲལ་ལ་འགྲོ་གི་མ་རེད་གསུངས་པའི་དོན་དག་རེད། ཕྱི་པ་ནང་པ་སྐྱབས་འགྲོའི་ཆེད་སོང་ནས་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཟེར་ན་ཡང་འདྲ། གཏན་གྱི་སྐྱབས་གནས་སུ་ཁས་བླངས་པ་དེ་ལ་ནང་པ་ཟེར་དགོས་རེད། དཀོན་མཆོག་གསུམ་སྐྱབས་གནས་ཡང་དག་སུ་ཁས་མི་ལེན། ད་དེ་ལས་གཞན་པའི་གི་འཇིག་རྟེན་པའི་ལྷ་རྣམས་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་ན་དེ་ནི་ཕྱི་པ་ཟེར་འགྲོ་གི་ཡོད་རེད། དེ་ཕྱིར་ཕྱི་པ་ནང་པ་སྐྱབས་འགྲོའི་ཆོས་ཟེར་བ་ཡིན། མི་དགེ་བའི་ལས་ལ་འཛེམ་བག་བྱ་བ་དང་། ལྷ་དང་རྩ་རླུང་སོགས་སྒོམ་པ། ད་མི་དགེ་བའི་ལས་ལ་འཛེམ་བག་དང་ཕྱི་པ་ཚོ་གིས་བྱེད་ཀྱི་རེད་གསུངས་རྒྱུ་རེད། ལྷ་སྒོམ་རྒྱུ་འདྲ་དང་རྩ་རླུང་སྒོམ་རྒྱུ་ཚོ་དང་ཕྱི་པ་ཚོ་ལ་ཡོད་རེད་གསུངས། ནང་པ་ཡིན་མིན་ཅི་མ་རེད་གསུངས་རྒྱུ་རེད། དེ་ཐུན་མོང་རེད་གསུངས་རྒྱུ་རེད། ང་རང་ཚོ་གི་དེ་རྩ་རླུང་གི་འཁྲུལ་འཁོར་ཟེར་རྒྱུ་དེ་ཧིན་དུ་གི་ཆོས་ལུགས་ལའང་ཡོད་བསྡད་ཀྱི་ཡོད་རེད། ལྷ་སྒོམ་རྒྱུ་ཟེར་ཡ་འདི་ཚོ་ཧིན་དུ་གི་ཆོས་ལུགས་ལའང་ཡོད་བསྡད་ཀྱི་ཡོད་རེད། དེ་ཕྱིར་དེ་ནང་པ་གི་ཐུན་མོང་མ་ཡིན་པ་གང་ཡང་མ་རེད་ཟེར་རྒྱུ་རེད། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་བླངས་མཁན་དེ་ད་ཧིན་དུ་གི་ཆོས་ལུགས་འདྲ་པོ་འདྲ་དང་མི་ག་ཟེར་ཡེ་ཤུ་གི་ཆོས་ལུགས་འདྲ་པོ་དེ་ཚོར་ཡོད་གི་ཡོད་མ་རེད། དེ་ནང་པའི་ཆོས་ལུགས་ཁེ་རུ་ལ་ཡོད་བསྡད་གི་ཡོད་རེད། དེའི་རྒྱུ་མཚན་གྱིས་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མཁན་དེ་ལ་ནང་པ་ཟེར་གི་ཡོད་རེད། དེ་རེད་མ་གཏོགས་ལྷ་སྒོམ་པ་ཙམ་དུ་ དེ་ཧིན་དུ་གི་ཆོས་ལུགས་ལའང་ཡོད་རེད། ཡེ་ཤུ་གི་ཆོས་ལུགས་ལའང་ཡོད་དེ་གི་རེད། རྩ་རླུང་འཕྲུལ་འཁོར་སྒོམ་རྒྱུ་འདྲ་པོ་དེ་ཧིན་དུ་གི་ཆོས་ལུགས་ལའང་ཡོད་དེ། དེ་ཙམ་གྱིས་ནང་པ་གི་གྲས་ཡིན་པའི་ངེས་པ་ཡོད་མ་རེད་གསུངས་རྒྱུ་རེད། ཐུན་མོང་གི་དངོས་གྲུབ་ཐོབ་པ་མུ་སྟེགས་པ་རྣམས་ལའང་ཡོད་གསུངས་འདུག་ལྷ་སྒོམ་རྒྱུ། རྩ་རླུང་གི་འཕྲུལ་འཁོར་སྒོམ་རྒྱུ། དེ་འདྲའི་གི་སྒོ་ནས་དེ་ནི་ནམ་མཁའ་ལ་འཕུར་རྒྱུ། ས་ལ་འཛུལ་རྒྱུ་གི་ཐུན་མོང་གི་དངོས་གྲུབ་ཐོབ་རྒྱག་རྒྱུ་དང་ཕྱི་རོལ་པའི་གི་དེ་ནི་གྲུབ་ཐོབ་མང་པོ་ཡོད་རེད་ཟེར་རྒྱུ་རེད། མུ་སྟེགས་པ་རྣམས་ལའང་ཡོད་ཀྱང་དཀོན་མཆོག་གི་སྐྱབས་འགྲོ་དེ་ཤེས་ཀྱི་མ་རེད་གསུངས། མི་ཤེས་པས་ན་ཐར་པའི་ལམ་དང་བྲལ་ཞིང་གཏན་དུ་འཁོར་བ་ལས་མི་ཐར་པ་ཡིན་གསུངས་རྒྱུ་རེད། ཇོ་བོ་རྗེ་ཨ་ཏི་ཤ་ཡང་མདོ་སྔགས་ཀྱི་ཆོས་རྒྱ་མཚོ་ལྟ་བུ་ལ་མི་མཁྱེན་པ་དང་མི་གཟིགས་པ་ཅུང་ཟད་མེད། ཇོ་བོ་རྗེ་ཟེར་རྒྱུ་དེ་ད་མདོ་སྔགས་ཀྱི་ཆོས་ཐམས་ཅད་ཁོང་གིས་མཁྱེན་འདུག་གི་རེད། མཁྱེན་འདུག་གི་ཡོད་ནའང་དེ་ཀུན་ལས་ཀྱང་ཐོག་མར་སྐྱབས་འགྲོ་ཁོ་ན་དེ་གནད་ཆེ་བར་དགོངས་ནས། ད་འཁོར་གྱི་འདུས་པ་འཁོར་སློབ་མ་ཐམས་ཅད་ལ་ག་དུས་ཡིན་ན་ཡང་སྐྱབས་འགྲོ་ཁེ་རུ་དུ་གསུང་གི་ཡོད་གསུངས་རེད། སྐྱབས་འགྲོ་ཁོ་ན་གསུངས་པས་ཐ་མ་ཁོང་གི་མཚན་ལ་ཡང་སྐྱབས་འགྲོའི་པཎྜི་ཏ་ཟེར་མིང་ཐོགས་ཀྱི་ཡོད་གསུངས་རེད་ཞེས་གྲགས། དེས་ན་ཐར་པའི་ལམ་དུ་ཞུགས་ཤིང་ནང་པ་སངས་རྒྱས་པ་ཞིག་ཡིན་ཕྱིན་ཆད་སྐྱབས་འགྲོ་དང་སྐྱབས་འགྲོའི་བསླབ་བྱ་སྲོག་ལ་བབ་ཀྱང་མི་འདོར་བར་ཉམས་སུ་ལེན་དགོས་ཏེ་གསུངས་རྒྱུ་རེད། དེ་ཡང་མདོ་ལས། གང་ཞིག་སངས་རྒྱས་སྐྱབས་འགྲོ་བ། དེ་ནི་ཡང་དག་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་དེ་ཡང་དག་པའི་དགེ་བསྙེན་ཆགས་དགོས་རེད། ད་ཡང་དག་པའི་དགེ་བསྙེན་དེ་གིས་ག་དུས་ཡང་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་སོང་བ་མ་ཡིན་གསུངས་རྒྱུ་རེད། སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། དམ་པའི་ཆོས་ལ་སྐྱབས་སུ་འགྲོ་ཚེ་སེམས་ཅན་ལ་གནོད་འཚེ་གི་རིགས་གནོད་པའི་སེམས་དང་བྲལ་དགོས་ཀྱི་ཡོད་གསུངས་རྒྱུ་རེད། འཕགས་པའི་དགེ་འདུན་ལ་སྐྱབས་སུ་འགྲོ་ཚར་དུས་འཕགས་པའི་དགེ་འདུན་དེ་ལམ་སྒྲུབ་པའི་གྲོགས་དེ་གི་མིག་ལྟོས་བྱེད་དགོས་རེད་མ་གཏོགས། ད་འཇིག་རྟེན་གྱི་ད་གྲོགས་ཟེར་ན་ཡང་འདྲ། ཕྱི་རོལ་མུ་སྟེགས་པའི་ལམ་ལ་ཞུགས་བཞག་རྒྱུ་གི་གྲོགས་དེ་ཚོ་མིག་ལྟོས་སུ་བྱ་རྒྱུ་ཡོད་མ་རེད་གསུངས་རྒྱུ་རེད། མུ་སྟེགས་ཅན་དུ་འགྲོགས་མི་བྱ་ཞེས་གསུངས་པ་ལྟར་རོ་གསུངས་རེད། འགྲོ་དེ་ལ་ཡང་།